ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་གཙོ་ཕྱི་ལོ་2025ནས་སྤྱི་ཟླ་དང་པོའི་ཡང་ཚེས་16ཉིན་ཏན་ཏན་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་785དེ་གཅིག་གསན་ན་བསམས། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་དེ་ད་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་གཞན་པ་གཉིས་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། ད་འཕོ་འགྱུར་དང་པོ་དེ། ད་དེ་ད་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་ཨ་ནི་སྐད་གྲགས་ཆེ་བོ་ད་ཊིག་ཊོག་ལ་ཉིན་དེ་རིང་གང་ལྟར་བས་ད་ཅིག་ད་བརྙན་ཐུང་བཟོ་ས་ཡི་གང་ལྟར་ཅིག་དྲ་རྒྱ་སྐད་གྲགས་ཆེ་བོ་ར་ཅིག་རོ། ད་དེ་གང་ལྟར་སྤྱི་ཚོགས་དྲ་རྒྱ་དེ་ད་ཡོང་བཞིན་པའི་དེ་ད་ཅིག་ད་སྤྱི་ཟླ་དང་པོའི་གི་ཏ་རིག་19ཡང་མིན་ན་ཡོང་བཞིན་པའི་དེ་ད་ཅིག་གཟའ་ཉི་མ་ནས་བཟུང་ནས་ཨ་ནི་ཨ་རི་གི་ནང་ལ་ད་རྦད་དེ་བཀག་ཡ་ཡིན་པའི་དེ་རིང་གང་ལྟར་བས་གནས་ཚུལ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆར་ད་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ལབ་མཁན་གྱི་ད་ཅིག་སྦྱིན་བདག་ཡིན་ན་རེད། ད་འདི་གང་ལྟར་ད་བདག་པོ་བཟུང་ཡོད་ན་ཨ་ནི་དེ་ད་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་བོ་དེ་ད་ཨ་རི་གི་ཚོང་པ་ཆེ་བོ་ཨ་ནི་ཨི་ལོན་མ་སི་ལ་གང་ལྟར་བས་ད་ཅིག་བཙོང་བའི་ཡང་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་ཅིག་བཏིང་གི་ཡོད། དེ་འདྲ་གང་ལྟར་གནས་ཚུལ་འདྲ་བོ་ཅིག་དེ་འདིར་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཞུ་ད་དེ་ད་མདང་དགོང་དེ་དང་ཚོ་ག་ཟེར་དེ་ཚེས་15གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་ཡང་གཏམ་བཤད་གལ་ཆེ་བོ་ཞེ་བོ་གང་ལྟར་ཞེ་བོ་ཅིག་བྱས་རོགས། དམིགས་སུ་བཀར་བྱས་ནས་དེ་གི་གཏམ་བཤད་དང་ད་ཐད་ཀར་ད་ང་ཚོ་ད་ཡོང་བཞིན་པའི་དེ་ད་ཅིག་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་དང་ཡང་མིན་ན་ཌོ་ནལ་ཊམ་གྱི་དེ་རེད་ད་ཅིག་གཞུང་ནང་ལ་བདམས་བཞག་རྒྱུ་གང་ལྟར་བས་ད་ཅིག་མཐོ་རིམ་གྱི་བཀའ་བློན་གལ་ཆེ་བོ་ཟེར་བ་མཐོ་རིམ་གང་ལྟར་འགོ་ཁྲིད་གལ་ཆེ་བོ་ཁོང་ཚོ་ལ་གང་ལྟར་ཕར་ད་ཅིག་འདིར་ནི་གང་ལྟར་ད་ཅིག་གཏམ་བཤད་བྱས་རྒྱུ་འདྲ་བོ་ཅིག་རེད་ཟེར་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏི་ད་མདང་དགོང་ར་ད་སྤྱི་ཟླ་དང་པོའི་ད་ཚེས་15གི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རོ་གང་ལྟར་ཅིག་བཏང་ཞིག་རོ། ཨ་ནི་ད་དེ་གི་གཏོར་སྐྱོན་ནང་ལ་ད་མདང་དགོང་ད་ར་ཤི་ཡའི་ངོས་ནས་ཨ་ནི་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་གི་བཟོ་ར་ཨ་ནི་དེའི་མཉམ་དུ་གང་ལྟར་མཚོན་ཆ་གཞན་མ་བསྡོམས་པའི་43དང་ཨ་ནི་དེ་གི་མཉམ་དུ་མི་མེད་གནམ་གྲུ་ཨ་ནི་74དེ་རང་ད་བས་ད་ཅིག་བེད་སྤྱོད་བྱས་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་མདང་དགོང་ད་ར་ཤི་ཡའི་གཏོར་སྐྱོན་དེ་ནང་ལ་ད་ག་ཟེར་དེ་ཡུཀ་རེན་བྱང་ཕྱོགས་སུ་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་ཅིག་གྲོང་ཁྱེར་དེ་ད་ཅིག་ལིབ་རུ་བ་འོ་དེ་ཚོ་དང་ད་བས་ད་ཅིག་གཏོར་སྐྱོན་བཏང་ཡོད་ཟེར་བ། ཡང་མ་དེ་ཚོ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཆུ་མཛོད་དང་གློག་ཁང་ཚོ་ལ་གཏོར་སྐྱོན་དེར་བཏང་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། ཨ་ནི་དེ་གི་མཉམ་དུ་ད་མདང་དགོང་དེ་ད་ར་ཤི་ཡས་དེ་རེད་གང་ལྟར་བས་ད་ཅིག་གཏོར་སྐྱོན་ཟེར་བ། ཡང་མ་དེ་རེད་གང་ལྟར་བས་ད་ཅིག་དཀའ་ངལ་གང་ལྟར་སྤྲད་ར་བ་འོ་དེ་དཀའ་ངལ་སྤྲད་ཀྱི་རྒྱུ་མཚན་ད་དེ་གང་ལྟར་ད་ཁ་སང་དང་ཚོ་ཚེས་14གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་ས་ཁུལ་ག་ལ་གང་འཚམ་ཡང་མ་ར་ཤི་ཡའི་དེ་རེད་ད་ཅིག་གྲོང་ཁྱེར་ག་ལ་གང་འཚམ་ད་གང་ལྟར་ཅིག་གཏོར་སྐྱོན་ཤུགས་ཆེ་བོ་ར་ཞིག་བཏང་སོང་བ་འོ་དེ་གི་གཏོར་སྐྱོན་དེ་ལ་ད་གང་ལྟར་ཕར་ཅིག་ཁས་ལེན་སོང་ར་དེ་ལ་གང་ལྟར་ལན་སློག་གི་ཆེད་དུ་མདང་དགོང་གི་གཏོར་སྐྱོན་དེ་བཏང་ང་རེད་ལན་དེ་རེད་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ད་ག་ཟེར་དེ་ར་ཤི་ཡའི་གཞུང་ངོས་ནས་གང་ལྟར་ཅིག་བྱེད་དེ་ཡོད། ཨ་ནི་དེ་གི་མཉམ་དུ་ད་མདང་དགོང་དེ་ད་ར་ཤི་ཡའི་གཏོར་སྐྱོན་དེ་ལ་བརྟེན་བྱས་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་དེ་ད་ག་ཟེར་དེ་ད་ནུབ་ཕྱོགས་རྒྱལ་ཁབ་ལ་ཨ་ནི་འགོ་ནས་གང་ལྟར་ད་ཅིག་རེ་སྐུལ་འདྲ་བོ་ཅིག་ག་རེ་ཞུ་ད་དེ་གང་ལྟར་ད་ལྟ་གི་ཚེ་ལ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་ཡུཀ་རེན་ལ་བས་དེ་ད་ཅིག་མཚོན་ཆ་གི་རིགས་དེ་ཚོ་གང་ལྟར་གང་མང་མང་བཏང་རོགས་ཞེས། ཨ་ནི་དེ་ཙམ་མ་ཡིན་པ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་ད་ཅིག་གཞུང་བཞེས་བཏང་རྒྱུ་དེར་ད་ཅིག་ར་ཤི་ཡའི་གཞུང་གི་པེ་ཤ་ཡང་མ་ད་ར་ཤི་ཡ་དེར་ད་ཅིག་ཚོང་པ་ཆེན་མོ་གི་པེ་ཤ་དེ་ད་ཨ་རི་གི་ཐེར་འབུམ་250་རོ་གང་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ད་ཅིག་གཞུང་བཞེས་བཏང་འདུག་བ། འོ་དེ་གི་པེ་ཤ་དེ་ཨ་ནི་ཡུཀ་རེན་ལ་གང་ད་བེད་སྤྱོད་བྱེད་ཆོག་པའི་ཐོབ་ཐང་སྤྲད་རོགས་ཞེས་རྡོག་རྡོག་གང་ད་ཡུཀ་རེན་ངོས་ནས་དེ་བེད་སྤྱོད་བྱས་ཅིག་ཨ་ནི་མཚོན་ཆ་དེ་ལ་ཉོ་ཡ་ཡིན་མིན་དེ་རེད་གང་ད་བས་ད་ཅིག་རེ་སྐུལ་ཟེར་བ། ཨ་ནི་ཡང་དེ་འདྲ་གང་ད་བས་ད་ཅིག་གསལ་བསྒྲགས་དེ་འདྲ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཤིང་། ད་ཡིན་ན་དེ་འདྲའི་རེ་སྐུལ་བྱས་པ་ནང་ལྟར་གྱི་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་དེ་གི་པེ་ཤ་དེ་ཚོ་ད་ཡུཀ་རེན་ལ་བེད་སྤྱོད་བྱེད་བཅུག་གི་ཡོད་དམ་མེད་དོན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་ལྟ་དེ་ཡང་སྤྱིར་བཏང་ ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་གཞུང་བཞེས་བཏང་རྒྱུ་དེར་ད་ཅིག་ར་ཤི་ཡའི་དཔེ་ཆ་ཚོ་དང་ལས་སླ་བོ་ལ་གང་ལྟར་ད་ཅིག་བེད་སྤྱོད་བཏང་ཡ་བཟོ་ར། ལས་སླ་བོ་ལ་ཕར་གང་ལྟར་ཡུཀ་རེན་ལ་སྤྲད་དེར་གལ་མི་འདུག་ཨ་ནི་དེ་ལས་ལྡོག་སྟེ་ནི་ཡང་དེ་ཡི་ད་ལྟ་དཔེ་ཆ་ཚོ་བེད་སྤྱོད་བྱེད་ཡ་ན་གང་ལྟར་བེད་ཅིག་ཁྲིམས་དང་ཞེ་བོ་ཅིག་ག་ལ་ད་ཅིག་ཁྲིམས་དང་མཐུན་པའི་དོན་ཅིག་བྱེད་དགོས་བཟོ་ར། ཡང་མ་དེ་ཡང་གང་ལྟར་ད་ཅིག་ག་ལ་ང་ཚོ་འགྲོ་སྟངས་མང་པོ་ཞེ་བོ་ཅིག་ནས་གང་ལྟར་ད་ཅིག་འགྲོ་དགོས་འདྲ་བོ་ཆགས་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཕར་ལམ་སང་ཁོ་ལས་སླ་བོ་སྤྲད་གལ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་དེ་སྤྲད་ཀྱི་ཡིན་ད་མིན་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་ཐེངས་འདི་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་དེ་ལྟ་མདང་དགོང་དུ་ཛེ་ལན་སི་ཀི་གི་ངོས་ནས་ནུབ་ཕྱོགས་རྒྱལ་ལ་དེ་འདྲའི་གང་ལྟར་བའི་རེ་སྐུལ་ཞུས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ཞིག་ད་དེ་གང་ལྟར་ད་ག་ཟེར་དེ་ད་ཡོང་བཞིན་པའི་དེ་ད་ཅིག་སྤྱི་ཟླ་དང་པོའི་དེ་ད་ཚེས་21ནས་བཟུང་རྗེས་ད་ཨ་རི་གི་ནང་ལ་ཨ་ནི་སྲིད་འཛིན་གསར་བ་ཨ་ནི་གཞུང་གསར་བ་ཞིག་གང་ལྟར་ཅིག་སླེབས་རེད་བ། འོ་ད་དེ་གང་ལྟར་ད་གཞུང་གསར་བ་དེ་ངོས་ནས་ཨ་ནི་ཡུཀ་རེན་ལ་མུ་མཐུད་གང་ལྟར་བས་ད་ཅིག་དམག་དང་མཚོན་ཆ་ཐོག་ནས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་རེ་བ་འདྲ་བོ་ཡོད་ལ་འདི་ག་ད་ཁོ་རང་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཡོད་རེད་བ། འོ་དེའི་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ཨ་རི་གི་སྲིད་འཛིན་གསར་བ་ཌོ་ནལ་ཊམ་ཡིན་ན་ཡང་ད་གང་ལྟར་ཌོ་ནལ་ཊམ་གྱི་གཞུང་དེ་ངོས་ནས་ཨ་ནི་ཡུཀ་རེན་ལ་མུ་མཐུད་གང་ལྟར་བས་ད་ཅིག་རྒྱབ་སྐྱོར་ཅིག་བྱས་མིན་པའི་བཟོ་འདྲ། ཨ་ནི་རྒྱབ་སྐྱོར་ཅིག་བྱས་ཡིན་པ་ད་འདི་གང་ལྟར་ད་ལྟ་གི་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་བྱས་པ་ནང་ལྟར་ཅིག་གང་ལྟར་བྱས་མིན་པའི་དེ་འདྲ་གང་ལྟར་བས་གླེང་སློང་བཟོ་འདྲ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་ད་བསམ་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཛེ་ལན་སི་ཀི་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་རེ་བ་བཟོ་འདྲ། ཨ་ནི་ཡང་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་ཐེངས་འདི་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་དེ་ད་མདང་དགོང་དེ་ད་ཚེས་15གི་ཉིན་ཚོ་ལ་ད་ནེ་ཊོ་གི་དེར་ད་ཅིག་འགོ་ཁྲིད་མཐོ་ཤོས་ད་མཱག་རུ་ཏེ་གི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ནེ་ཊོ་ཡིན་ན་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་དམག་རྒྱག་ག་ཡི་དེ་རིང་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་དགོས་བཟོ་འདྲ། ཡང་མ་གང་ལྟར་དམག་རྒྱག་ག་ཡི་དེ་རིང་གང་ལྟར་བས་ད་ཅིག་བསམ་བློ་འདྲ་བོ་ཞིག་དགོས་ཀྱི་འདུག་ལབ་ནས་དེ་རིང་གང་ལྟར་ཁོ་རང་བས་ད་གཏམ་བཤད་བྱས་བཟོ་འདྲ། ཨ་ནི་དེ་འདྲའི་སྐད་ཆ་བཤད། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་ག་ད་ད་ལྟ་ཚོད་ལ་ད་ནེ་ཊོ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་དམག་རྒྱག་གི་གྲ་སྒྲིག་བྱས་བཟོ་འདྲ། ཡང་མ་ག་ད་དམག་རྒྱག་ཡི་དེ་རིང་གང་ལྟར་བས་ད་ཅིག་བསམ་བློ་འགེལ་གི་ད་ཅིག་གནད་འགག་ཐུག་ས་གཙོ་བོ་དེ་ད་རྡོག་རྡོག་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཡིན་ན་ད་གང་ལྟར་མ་འོངས་པ་དང་ག་ས་མ་འོངས་པ་དེ་རེད་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་བདེ་འཇགས་དང་ཨ་ནི་ཆབ་སྲིད་ཀྱི་གནས་བབ་དེ་ཞེ་པོ་ཞིག་ད་ཅིག་གང་ལྟར་སྔར་དང་མ་འདྲ་ད་གང་ལྟར་ཛ་དྲག་པོ་ཞེ་པོ་ཞིག་གང་ལྟར་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ད་འདི་ར་ཤི་ཡ་ཡུཀ་རེན་གྱི་རྗེས་ནས་ཡང་འགོ་ནས་གང་ལྟར་དམག་དེ་ར་ཤོར་ཡས་ད་ཉེན་ཁ་ཞིག་གང་ལྟར་སླེབས་རེད་བ། འོ་སོ་སོ་ཨ་ནི་ད་དེའི་གང་ལྟར་འགོ་ནས་གང་ལྟར་ད་ཅིག་དམག་དེ་མ་ཤོར་ཡས་བཟོ་འདྲ། ཨ་ནི་དེ་གི་དམག་དེ་བཀག་ཡས་ཆེད་དུ་ཨ་ནི་ད་ལྟ་རིང་ད་ཅིག་ད་ལྟ་རང་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་ངོས་ནས་དམག་རྒྱག་ཡས་དེ་རིང་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་དགོས་འདུག་ལབ་དེ་རིང་གང་ལྟར་ཁོ་རང་བས་སྐད་ཆ་རོ་བཤད། ད་དེ་ཡང་རྡོག་རྡོག་གང་ལྟར་ཁོ་རང་གི་ལབ་སྟངས་ཡང་མ་ཁོ་རང་གི་གང་ལྟར་ད་ཅིག་ལབ་པའི་གི་རྒྱབ་ལོགས་གང་ལྟར་ད་ཅིག་ཐབས་ཇུས་རང་བཞིན་གྱི་ལྟ་སྟངས་དེ་ག་རེ་ཟེར་ན། ད་དེ་དང་ཚོ་ཆབ་སྲིད་ཀྱི་ཚིག་ཡང་མ་ཨིན་ཇི་སྐད་མ་སོང་ན་ཌི་ཊར་རེན་སི་ལོ། ཌི་ཊར་རེན་སི་ལབ་སྐབས་སུ་ད་ཕྱོགས་གཉིས་ནང་ད་ཕྱོགས་གཅིག་གི་དམག་རྒྱག་ཡ་ཞེ་པོ་ཅིག་གྲ་སྒྲིག་བྱས་ཞེ་པོ་ཅིག་ད་བས་ད་ཅིག་འཆར་གཞི་བཏིང་བསྡད་ན་ཨ་ནི་ཕྱོགས་གཞན་མ་དེ་གིས་བཙན་འཛུལ་བྱས་ལ་ཏིག་ཏིག་ཞེད་ཀྱི་རེད་བ། ད་དཔེར་ན་ཨ་རི་དང་ར་ཤི་ཡ་གཉིས་བར་ལ་ཕན་ཚུན་བར་ལ་ག་ལ་ད་ཅིག་དམག་འདྲ་ཤོར་ནས་དེ་སྐབས་སུ་ལམ་སང་རྡུལ་ཕྲན་མཚོན་ཆ་ལ་བེད་སྤྱོད་བྱེད་མ་རེད། ད་དེ་ག་རེ་ཟེར་ན་ར་ཤི་ཡས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ན་ཨ་ནི་ཨ་རི་གིས་བེད་སྤྱོད་བྱས་ཡིན་པ་རོ། ད་གང་ལྟར་དེ་ཕྱོགས་གཉིས་ཆ་གང་ལྟར་ཧ་གོ་གི་རེད་བ། འོ་དེ་ཡི་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཅིག་ཡོང་བའི་ཆེད་དུ་ཨ་ནི་ད་ལྟ་རང་ནི་ད་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ཀྱིས་གྲ་སྒྲིག་བྱེད་ལ་ད་རྡོག་རྡོག་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་རྗེས་ནས་ཁ་ཆེ་གི་ས་ཁུལ་ནང་ལ་ད་དམག་བཟོ་ར་ན་དཀའ་ངལ་ག་རེ་ན་ཡོང་སྲིད། ཨ་ནི་དེ་ཙམ་མ་ཡིན་པ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་དེ་ར་བྱེད་སྲིད་རོ། ད་དེ་ཡང་བཙན་འཛུལ་དང་རྦད་དེ་ད་ལྟ་ར་ཤི་ཡ་ལ་ཡུཀ་རེན་དམག་ར་ཤི་ཡས་ཡུཀ་རེན་ལ་བཙན་འཛུལ་བྱ་བ་དེ་ད་གཅིག་པ་གཅིག་རྐྱང་ཡོང་བ་ཁྱབ་ཀྱི་མ་རེད་ན་དེ་མ་ཡིན་པ་ད་ལམ་པ་ག་རེ་ན་ཡ་རོ། ད་གང་ལྟར་ཐའེ་ཝན་ལ་དཀའ་ངལ་འཕྲད་རོ་བ། འོ་དེ་འདྲ་ཅིག་མ་ཡོང་ཆེད་དུ་ད་ད་ལྟ་རང་ནི་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་གི་དེ་རིང་གྲ་སྒྲིག་ཅིག་བྱེད་དགོས་འདུག་ལབ་དེ་རིང་ཡང་ཁོ་རང་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་ཐེངས་འདི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་ཤོས་ཅིག་ག་རེ་གོ་སོང་། ད་འདི་ང་ཚོ་ག་ཟེར་དེ་ད་ཨ་རི་གི་སྲིད་འཛིན་གསར་བ་ཨ་ནི་ཌོ་ནལ་ཊམ་གྱི་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ལམ་སྟོན་བྱེད་མཁན་ཡང་མ་ཌོ་ནལ་ཊམ་གྱི་དེ་རེད་ད་ཅིག་རྒྱབ་ལོགས་ལ་དེ་རེད་ད་ཅིག་ཐབས་ཇུས་བཏིང་མཁན་དེ་རེད་ད་ཅིག་འགོ་ཁྲིད་ལོ་ཡམ་དེ་རེད་གང་ལྟར་ད་ཅིག་མི་གལ་ཆེ་ཤོས་ཅིག་ངོས་ནས་ཨ་ནི་གསལ་བཤད་ཀྱི་བཟོ་འདྲ་ཡང་མ་གང་ལྟར་བས་ད་ག་ལོ་ད་ཅིག་སྐད་ཆ་གལ་ཆེ་ཤོས་ཅིག་ག་ལ་རེད་ཟེར་ད་འདི་གང་ལྟར་ད་ཌོ་ནལ་ཊམ་ངོས་ནས་ད་ཨ་རིའི་སྲིད་འཛིན་གྱི་འགན་འདི་འཁུར་ཚར་རེད་རྗེས་ལ་ད་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་ཀྱི་ད་གང་ལྟར་དཀའ་ངལ་སེལ་བཟོ་འདྲ་ཨ་ནི་དེ་དམག་དེ་མཇུག་སྒྲིལ་ཡས་ཆེད་དུ་གང་ལྟར་བས་ད་ཅིག་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་ར་དེ་ཐབས་ཤེས་བྱས་ཙམ་མ་ཡིན་པ་ཌོ་ནལ་ཊམ་ཁོ་རང་གི་ལབ་སྟངས་ལ་བལྟ་བ་ན་ད་དེ་རྦད་དེ་ཅིག་ ཆུ་ཚོད་24ནང་ལ་ཐག་གཅོད་བྱས་ཡིན་པའི་བཟོ་འདྲ། ཡང་མིན་ན་ཉི་མ་གཅིག་ནང་ལ་ཐག་གཅོད་བྱས་ཡིན་པ། ཨ་ནི་དེ་ནས་ཡང་བརྒལ་བ་ད་གང་ལྟར་ཕལ་ཆེར་ད་ཅིག་བདུན་ཕྲག་གཅིག་གཉིས་ནང་ལ་ད་གང་ལྟར་ཐག་གཅོད་བྱས་ཡིན་པའི་དེ་རིགས་གང་ལྟར་ཁོ་རང་པས་སྐད་ཆ་མང་པོ་ཞེ་པོ་ཅིག་ཁ་སང་དུ་ཅིག་བཤད་རོགས། ད་ཡིན་ན་གང་ལྟར་དེ་འདྲའི་སྐད་ཆ་བཤད་ཀྱི་ཡོད། ད་གང་ལྟར་ད་ལྟ་ཟེར་ལ་དངོས་གནས་ཚུལ་ལ་ཕར་ལྟ་བར་འགྲོ་བའི་སྐབས་སུ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཅིག་སེལ་སོང་ར། ཨ་ནི་དེའི་དཀའ་ངལ་ཐག་གཅོད་བྱས་ལ་ཟླ་བ་གཅིག་ད་བརྒྱ་ཆ་100འགོར་ས་རེད། ད་ཟླ་བ་གཅིག་བཞག་ཅིག་ཟླ་བ་གཅིག་ལས་མང་ང་འགོར་ས་རེད་ལ། འདི་འདྲའི་གང་ལྟར་ཁོང་ཚོ་པས་སྐད་ཆ་དེ་འདྲ་གང་ལྟར་བཤད། འདི་འདྲའི་གང་ཁོང་ཚོ་དེ་འདྲའི་གང་ལྟར་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་ལྟའི་ཆར་ཆབ་སྲིད་སྒང་ལ་དཔྱད་པ་བྱས་ནས་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ད་ཕེ་ཚོད་དཔག་དེ་ག་རེ་བྱས་ན་ད་འདི་གང་ལྟར་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་དཀའ་ངལ་དེ་སེལ་ཐུབ་པའི་ག་ད་དེང་འདྲ་བོ་དེ་ད་ཌོ་ནལ་ཊམ་ཁོ་རང་སྲིད་འཛིན་བྱས་ཚར་རྗེས་ནི་ཉི་མ་100གི་ནང་ལ་ད་རེ་བ་ཡར་ལོ། ད་དེ་ཉི་མ་100ལ་ད་རྡོག་རྡོག་གང་ལྟར་ང་ཚོ་ཨ་རི་གི་ནང་ལ་སྲིད་འཛིན་སུ་ཞིག་སླེབས་པ་ད་དེ་གི་སྲིད་འཛིན་དེ་ངོས་ནས་ཉི་མ་སྲིད་འཛིན་གྱི་འགན་དེ་འཁུར་ཚར་རྗེས་ནི་ཉི་མ་100བར་དུ་ད་ལས་ཀ་ག་རེ་བྱས་འདུག་ཐག་གཅོད་ག་རེ་བྱས་འདུག་ལབ་མཁན་དེ་འདྲའི་གང་ལྟར་བས་ད་ཅིག་དབྱེ་ཞིབ་བཟོ་འདྲ། དེ་འདྲའི་གང་ལྟར་བས་ད་ཅིག་བགྲོ་གླེང་ཅིག་གང་ལྟར་ཨ་རི་ནང་བྱས་ལུགས་སྲོལ་འདྲ་ཅིག་ཡོད་པ། འོ་དེ་ནང་ལྟར་གྱི་ད་ཉི་མ་100གི་ནང་ལ་ད་དཀའ་ངལ་སེལ་ཐུབ་པའི་རེ་བ་ཡོད་ལབ་དེ་འདྲའི་གང་ལྟར་བས་ད་གླེང་སློང་བྱེད་མཁན་དེ་གང་ལྟར་ཅིག་ཡོང་གི་འདུག་པ། འོ་དེ་ཤུལ་ལ་ད་རྡོག་རྡོག་གང་ལྟར་ད་ཁ་སང་དུ་ཌོ་ནལ་ཊམ་གྱིས་ད་དེ་ཅིག་ལབ་ཡས་དེ་ཚོ་གང་ལྟར་ད་ཉི་མ་གཅིག་དང་ཆུ་ཚོད་24ལབ་མཁན་ད་ཁོ་ཆབ་སྲིད་ཀྱི་ད་ཅིག་ག་ལ་ང་ཚོ་དེ་འོས་ཤོག་དང་དེ་འདྲའི་གང་ལྟར་བས་ད་ཅིག་རྒྱུ་མཚན་མང་པོ་ཅིག་ལ་གང་ལྟར་བརྟེན་ནས་ཁོ་ལབ་ཀྱི་རེད། ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ཁ་སང་དུ་མང་པོ་ལབ་ཡིན་པ། ད་ཉི་མ་གཅིག་ལ་ད་ཁོ་ཡོང་ཐུབ་ཡ་མ་རེད་ཟེར་མཁན་ཅིག་ཡ་མ་རེད་ཟེར་མཁན་ལབ་ཡིན་པ། འོ་དེ་ལབ་ན་ད་ད་ལྟ་ཟེར་ལ་ཉི་མ་གཅིག་ནང་ལ་ཡོང་ཐུབ་མེད་པ་ད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་དེ་ཡང་བས་དེ་ག་རེ་ཟེར་དེ་ད་དེ་ཁ་སང་དུ་ང་ཚོ་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་ལྟ་གི་དུས་ལ་ད་ཌོ་ནལ་ཊམ་ཁོ་རང་ཡིན་ན་རེད། ད་གང་ལྟར་ཌོ་ནལ་ཊམ་གྱི་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ཐབས་ཇུས་བཏིང་ནས་ཨ་ནི་རྒྱབ་ལོགས་ལ་འཆར་གཞི་བཏིང་ནས་ཁོང་ཚོ་གི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ལྟ་སྟངས་དེ་ལྟ་སྟངས་གཅིག་རེད། ཨ་ནི་དེ་གི་མཉམ་དུ་ཕར་ཕྱོགས་དེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཨ་ནི་ཡང་མ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཌོ་ནལ་ཊམ་གྱི་དེ་རེད་ད་ཅིག་དཀའ་ངལ་སེལ་ཐབས་ལམ་དུ་ལྟ་སྟངས་ཚོ་ཞེ་པོ་འགལ་ཟླ་ལངས་ཀྱི་འདུག་ད་ཞེ་པོ་ལོགས་ཀ་སླེབས་འདུག་བ། རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཟླ་བ་གཅིག་ལས་མང་དགོས་མེད་དེ་ག་ལ་གང་ཚ་གསལ་བོ་རེད་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ག་ཟེར་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཌོ་ནལ་ཊམ་གྱི་རྒྱབ་ལོགས་ལ་ཐབས་ཇུས་བཏིང་མཁན་དེ་ཚོ་ངོས་ནས་ད་སྤྱིར་བཏང་དམག་ས་གང་མགྱོགས་མགྱོགས་ཐག་གཅོད་བྱེད་ག་ལ་ཁོང་ཚོ་ཕེ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ནི་ད་ཡིན་ན་གང་ལྟར་ཁོང་ཚོ་གང་ལྟར་ཕེ་ད་ཅིག་ཐབས་ཤེས་བྱེད་སྟངས་ཀྱི་ཐབས་ལམ་ཅིག་རེད་བ། འོ་དེའི་ཐབས་ལམ་ཚོ་དཔེར་ན་དང་པོ་དེ་ལ་ཁོང་ཚོ་ངོས་ནས་ཡུཀ་རེན་དེ་ནེ་ཊོ་གི་ཚོགས་མི་བཟོ་ཡས་སྒང་ལ་ཁོང་ཚོ་གི་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱི་འདུག་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ག་ཟེར་དེ་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་དམག་དང་མཚོན་ཆ་དང་རྒྱབ་སྐྱོར་ཅིག་མུ་མཐུད་བྱེད་དགོས་ཡོད་བ། ཨ་ནི་མུ་མཐུད་བྱས་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་ད་དཀའ་ངལ་དེ་རྦད་དེ་དཀའ་ངལ་སེལ་ཐུབ་ཡས་མེད་རྒྱུ་བཟོ་རོགས། ཡང་མ་རང་ཡང་མ་རང་ག་ཟེར་དེ་དམག་ས་ནང་ལ་ཡང་དམག་ས་ནང་ལ་སུ་ལ་ཡང་རྒྱལ་ཁ་ཐོབ་མ་བཅུག་པའི་དེ་རིགས་ག་ད་གནས་སྟངས་ཅིག་བཟོ་ཡས་ད་ལྟའི་ཆར་ཁོང་ཚོ་ཐབས་ཤེས་བཏིང་གི་འདུག་རྡོག་རྡོག་བྱས་ན་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་frozen conflict ལབ། Frozen conflict ལབ་ཡས་སྐབས་སུ་ད་གང་ལྟར་ཕེ་སུ་ལ་རྒྱལ་ཁ་ཐོབ་ཡས་མེད་གང་ལྟར་ཕེ་འཁྱག་པ་ར་ཐེབས་ད་ན་དེའི་སྐབས་སུ་ད་པུ་ཏིན་ཡང་སྐད་ཆ་བཤད་ཐབས་ཤེས་བྱས་བཟོ་རོགས། ཡང་མ་གང་ལྟར་ཕེ་སྐད་ཆ་བཤད་ཀྱི་ད་རེ་བ་འདྲ་བོ་ཞིག་གང་ལྟར་ཅིག་ཡར་བ། འོ་དེ་འདྲ་བོ་གང་ལྟར་ད་ལྟའི་ཆར་ཁོ་ཚོ་གི་ད་འཆར་གཞི་བཏིང་གི་ཡོད་གནས་ཚུལ་དེང་གི་རེད་བ། རེད་བ། འོ་དེ་འདྲ་སོང་ཙང་དེ་འདྲའི་འཆར་གཞི་དང་དེ་འདྲའི་ག་ད་ཕེ་ཐབས་ལམ་ཅིག་ཁོང་ཚོ་ཁུར་ཡོང་དགོས་ན་དེ་ལ་ད་ར་ཤི་ཡས་ཁས་ལེན་དེ་ག་བ་བྱེད་ཀྱི་རེད། ད་ལྟ་ཁ་སང་དུ་བ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གི་སྐད་ཆ་མང་པོ་ག་རེ་མང་པོ་ལབ་ཤག་ཟེར། ད་གང་ལྟར་ཡུཀ་རེན་མཉམ་དུ་གྲོས་བསྡུར་བྱས་ན་འགྲིག་གི་ཡོད་བ། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཉམ་དུ་གྲོས་བསྡུར་བྱས་ན་འགྲིག་གི་ཡོད་རེད་ཟེར། ད་ཡིན་ན་ང་ཚོ་ར་ཤི་ཡའི་ཆ་རྐྱེན་གལ་ཆེ་དེ་ཡུཀ་རེན་དེ་དུས་ནམ་ཡང་དབྱིན་ཇི་སྐད་དུ་མ་སོང་ན་ནིའུ་ཊྲལ་དང་ནིའུ་ཊྲལ་ལ་དཀྱིལ་མ་ལ་བསྡད་པ་ལ་དེ་མ་གཏོགས་ནེ་ཊོ་ལ་བཙུགས་ཡས་དེ་རྩ་བ་ཉིད་ནས་གང་ལྟར་ར་ཤི་ཡས་ཁས་ལེན་བྱེད་ཀྱི་མེད་ལབ་ནས་དེ་རིང་གང་ལྟར་སྐད་ཆ་དེ་ད་ཅིག་ཁ་སང་དུ་བཤད་རེད་བ། འོ་དེ་འདྲ་སོང་ཙང་ད་ཁོང་ཚོ་གི་ཅིག་ཐབས་ལམ་དང་ཁོང་ཚོ་གི་གང་ལྟར་ལམ་པ་དེ་འགལ་ཟླ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཌོ་ནལ་ཊམ་གང་ལྟར་ཨ་རིའི་སྲིད་འཛིན་སླེབས་པ་ན་གང་ལྟར་དཀའ་ངལ་དེ་ལམ་སང་སེལ་ཐུབ་པ་དེ་ད་ཁག་པོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་ཡིན་ན་ཡང་ཁོ་མཚམས་མཚམས་ཁོ་འདྲ་མ་འདྲ་ག་རེ་ན་ཡོང་ཟེར་རོ། ད་ཡིན་ན་དེ་འདྲ་ཡོང་གི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་དེ་སེལ་ཡས་ཆེད་དུ་ཨ་ནི་ཁོ་གི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ཁོ་རང་ཨ་རི་གི་སྲིད་འཛིན་གྱི་འགན་དེ་འཁུར་ཚར་རྗེས་ལ་ལམ་སང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་ཡས་མེད་དེ་རེད་སྐད་ཆ་དེ་བཤད་འདུག་བ། ད་ཡིན་ན་ཡང་ད་ལྟ་ཚེ་ལ་ཌོ་ནལ་ཊམ་ངོས་ནས་པུ་ཏིན་ཐུག་ཡས་དེ་ནོར་ལབ་པ་རེད། རྡོག་རྡོག་བཤད་ན་ཌོ་ནལ་ཊམ་ངོས་ནས་ཨ་ནི་པུ་ཏིན་གྱིས་ཁོ་རང་ཐུག་ཡས་གོ་སྐབས་སྤྲད་དེ་རྦད་ནོར་ལབ། ད་དེ་འདྲ་ཞིག་ལྟ་བ་ན་ཨ་ནི་རྦད་དེ་ད་ཅིག་ཁ་ལོ་ད་ཅིག་རྦད་དེ་རྡོག་རྡོག་བཤད་ན་ཨ་རི་འུ་ཐུག་རྒྱུ་བཟོ་འདྲ། ཡང་མིན་ན་རྦད་དེ་ཁ་ལོ་ད་ཅིག་ཨ་རི་དང་ཡུཀ་རེན་གཉིས་ལ་ད་ཐབས་ལམ་མེད་པའི་ཐོག་ནས་ཌོ་ནལ་ཊམ་ལ་སྐྱབས་བཅོལ་རྒྱུ་འདྲ་བོ་རེད་ལབ་པ་རེད། དེ་ལས་ལྡོག་སྟེ་ད་ལྟ་ཚེ་ལ་ཌོ་ནལ་ཊམ་ངོས་ནས་ཡིན་གཅིག་སྐད་ཅིག་ཐུག་གལ་དང་གལ་མེད་པ་ཁ་པར་ལམ་ནས་ད་ཅིག་འབྲེལ་བ་བྱས་ཟེར་བ། ཨ་ནི་ཁ་པར་ལམ་ནས་འབྲེལ་བ་བྱེད་སྟངས་རྡོག་རྡོག་གང་ལྟར་ད་ཅིག་ཕར་པུ་ཏིན་ལ་སྡིགས་ར་དང་སྤྲད་ལོ། ད་ཝར་ནིང་ག་རེ་སྤྲད་ཟེར་ན་ད་ གལ་སྲིད་ང་ཚོ་ཨ་རི་དང་ཡུཀ་རེན་ཆེད་བསྟན་རྒྱུ་ཆ་རྐྱེན་བཟོ་ཁྱེད་ཁས་ལེན་འགྲོ་མ་བྱས་ན་དེའི་སྐབས་སུ་ག་རེ་ནས་བྱེད་སྲིད་ད་ག་རེ་ན་ཅིག་ཁ་ལོ་ད་བེད་སྤྱོད་བྱེད་ཡིན་པའི་དེ་རེད། གང་ལྟར་སྡིགས་ར་དེ་བཏང་ཡོད་རེད། ཨ་ནི་དེ་གི་མཉམ་དུ་གལ་སྲིད་པུ་ཏིན་དེ་ཚོ་ཁས་ལེན་བྱས་བསྡད་པ་ན་དེའི་སྐབས་སུ་གཞི་ནས་ད་ཌོ་ནལ་ཊམ་དང་པུ་ཏིན་གཉིས་ཐུག་ན་འགྲིག་གི་ཡ་རེད་ལབ་ནས་དེ་འདྲ་ཡང་ད་ལྟའི་ཆར་གླེང་སློང་བྱས་ཡོང་གི་རེད། ཨ་ནི་ད་དེ་གི་གླེང་སློང་བྱས་ནས་དེ་གི་བསམ་ཚུལ་བཤད་མཁན་དང་ད་ག་ཟེར་མི་ཐེབས་དེ་མ་ཡིན་པ། ར་ཤི་ཡའི་ནང་ལ་ལོ་མང་པོ་གཞུང་ཚབ་ཀྱི་ལས་ཀ་བྱས་རྒྱུ། ཨ་ནི་དམིགས་སུ་བཀར་བྱས་ད་གཞུང་ཚབ་དང་ཕར་ཚུར་དང་ཚོ་ཨིན་ཇི་སྐད་ནང་མ་སོང་ཌི་པི་ལོ་མ་སི་ལབ་རེད་བ། རྒྱལ་ཁབ་ཕན་ཚུན་བར་ལ་འབྲེལ་བ་ཞིག་བཏང་ག་ལ་ཞེ་པོ་མཁས་པ་ཡིན་རྒྱུ་དེ་རེད་མི་སྐད་ཆ་བཤད་རྒྱུ་རེད་ལབ་རེད། རྡོག་རྡོག་བཤད་ན་ད་ཁོང་ཚོ་གང་ལྟར་སྐད་ཆ་བཤད་ད་ནི་ཁོང་ཚོ་གི་ལྟ་སྟངས་དེ་ཡུཀ་རེན་མི་མང་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིའི་ལྟ་སྟངས་དེ་གཅིག་པ་ལས་རེད། ཧ་ན་ཡུཀ་རེན་གཞུང་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ནི་པུ་ཏིན་ལབ་མཁན་དང་ར་ཤི་ཡ་ལབ་མཁན་དེ་རྩ་བ་ནས་ཡིད་ཆེས་བྱས་ཡོད་མ་རེད། ད་གང་ལྟར་ཁོང་ཚོ་ལ་དགའ་མདོག་ཁ་པོ་དང་ཁོང་ཚོ་ལ་ཕར་ད་ཅིག་ཉེན་རྟོག་ཁ་པོ་གི་ཅིག་གྲོས་འཆར་ཅིག་བཞག་ག་ཟེར་བ་ཆིངས་བཞག་ན་དེའི་སྐབས་སུ་མཐའ་མ་དེ་ལ་གྱོང་དེ་གང་ལྟར་ད་ཅིག་ཡུཀ་རེན་ལ་རག་ག་ཡིན་པའི་དེ་རེད། གང་ལྟར་བསམ་ཚུལ་ཅིག་ཁོང་ཚོ་སླེབས་རེད་བ། འོ་དེའི་ནང་ད་ལྟའི་ཆར་གང་ལྟར་ཨ་རིའི་ནང་ལ་ཡོད་རྒྱུ་ཡང་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་ཅིག་སླེབས་འདུག་ད་ཡིན་ན་དེ་སླེབས་པ་ནང་ལྟར་གྱི་ད་ཌོ་ནལ་ཊམ་སྲིད་འཛིན་སླེབས་ཚར་རྗེས་ན་ཁོ་ཡི་ག་རེ་འགྲོ་ཆོམ་ད་དེ་དང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ད་དེ་དཔེ་རང་ཚོ་ཁ་ཚ་དེ་ད་ཌོ་ནལ་ཊམ་ངོས་ནས་པུ་ཏིན་ཐུག་ཡ་མེད་པ་དང་དེ་གི་མཉམ་དུ་པུ་ཏིན་ལ་ཕར་སྡིགས་ར་དང་ཉེན་བརྡ་སྤྲད་ལབ་ཡ་ལབ་སྟངས་དེ་ད་དེ་ག་རེ་ཟེར་ན། ད་ཌོ་ནལ་ཊམ་ངོས་ནས་ད་ཧ་མ་སི་ལ་སྡིགས་ར་དང་ཉེན་བརྡ་ཞེ་པོ་བཏང་ཙང་མཐའ་མ་དེ་ལ་ད་གང་ལྟར་ཧ་མ་སི་རྡོག་རྡོག་ད་སྐད་ཆ་ཐད་ཀར་བཤད་ན་ཌོ་ནལ་ཊམ་ལ་ཞེད་བཞག་ན་ད་ཅིག་དམག་མཚམས་བཞག་རྒྱུ་འདྲ་བོ་ཅིག་གང་ལྟར་བྱ་ར་བ་འོ་དེ་འདྲ་བོ་བྱས་ཡི་ད་རེ་བ་ཡོད་པའི་གང་ལྟར་བས་ད་ཅིག་བསམ་ཚུལ་དེ་ར་བཤད་ཙང་ཡིན་ན་དེ་འདྲའི་བསམ་ཚུལ་བཤད་པ་ནང་ལྟར་གྱི་ད་ཅིག་ཌོ་ནལ་ཊམ་ག་རེ་ར་བྱེད་མི་ཐུབ་འདི་དང་ཚོ་ད་ཅིག་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད། དེ་ཕྱི་ད་དེའི་མཉམ་དུ་ང་ཚོ་ཁ་གསལ་དེ་ད་མཐའ་མ་དེ་ལ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་མདང་དགོང་དེ་ད་ཅིག་ཚེས་15གི་ཉིན་ཚོ་ལ་ད་པོ་ལན་གྱི་སྲིད་བློན་དེ་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ད་ད་ལྟ་གི་ཟིག་ལ་ད་ར་ཤི་ཡའི་ངོས་ནས་ད་པོ་ལན་དང་ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ཅིག་ཡུ་རོབ་ཡང་མ་གང་ད་ནེ་ཊོ་གི་རྒྱལ་ཁབ་མང་པོ་ནང་ལ་དྲག་ཆས་པའི་གང་ད་ཅིག་དཀའ་ངལ་འཕྲད་སོང་ར། ཡང་མ་དྲག་ཆས་ཚོགས་པ་དེ་གང་ད་ཚོགས་པ་ནང་འདི་མ་གང་ད་དྲག་ཆས་པ་གང་ད་ཅིག་དཀའ་ངལ་དང་དྲག་ཆས་པའི་གང་ད་ཅིག་དཀའ་ངལ་འཕྲད་དེ་ཐབས་ཤེས་བྱེད་ཀྱི་འདུག་ལབ་ཡིན་དེ་རེད། གང་ད་ཁོ་རང་པའི་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕར་ཕྱིན་དུ་ཁ་གསལ་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཕྱིན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་སོ་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་གྱི་ད་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལབ་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ད་དེ་ད་ཧ་མ་སི་ཡིན་ན་རེད། ད་གང་ལྟར་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གསར་བ་བཟོ་ར་ཡིན་ན་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་དེ་ད་སྤྱི་ཟླ་དང་པོའི་ད་ཚེས་15གི་ཉིན་སོགས་ལ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་གྱི་ད་དཀའ་ངལ་དེ་སེལ་ཐུབ་པ་ཡིན་ལབ། ད་རྡོག་རྡོག་བཤད་ན་ཁོ་གཉིས་བར་གྱི་ད་དམག་རྒྱག་སོང་ར། ཡང་མ་གང་ལྟར་ཁོ་གཉིས་བར་དུ་རྙོག་དྲ་སེལ་གྱི་ཆེད་དུ་ད་མདང་དགོང་དུ་ད་ཨི་ཟི་རལ་གྱི་སྐུ་ཚབ་དང་ཧ་མ་སི་སྐུ་ཚབ་གཉིས་བར་ལ་ཐུག་བྱས་གྲོས་བསྡུར་ཞེ་པོ་བྱས་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་གི་དཀྱིལ་མ་ལ་ད་ཨ་རི་དང་ཨི་ཇིབ་ཀ་ཏར་ཁོང་ཚོ་གི་བར་འདུམ་རྒྱབ་ཀྱི་གང་ལྟར་བས་ད་ཅིག་གྲོས་བསྡུར་མང་པོ་ཞེ་པོ་གང་ལྟར་ཅིག་བྱེད་ར་བ། འོ་དེ་གང་ལྟར་གྲོས་བསྡུར་བྱས་ཡི་ད་བརྒྱུད་རིམ་གྱི་ཁྲོད་ནས་ད་མཐའ་མ་དེ་ལ་ད་གྲོས་བསྡུར་དེ་ལེགས་གྲུབ་བྱུང་བ་ཡིན་ལ། ད་ལེགས་གྲུབ་བྱས་ཤུལ་ལ་རྡོག་རྡོག་ད་གང་ལྟར་གྲོས་བསྡུར་བྱེད་སྐབས་སུ་གང་ལྟར་བས་ད་ཆ་རྐྱེན་མང་པོ་ཅིག་བཞག་སོང་ཅིག་ཆ་རྐྱེན་སོགས་གང་ལྟར་ད་ཅིག་ཁས་ལེན་བྱས་པའི་ཐོག་ནས་ད་དམག་མཚམས་བཞག་སོང་ར། ཨ་ནི་དཀའ་ངལ་སེལ་དེ་རིང་གང་ལྟར་ཁོང་ཚོ་བས་གྲོས་བསྡུར་བྱས་ར་བ། འོ་དེ་བྱས་པ་ནང་ལྟར་གྱི་ད་དེ་ལེགས་གྲུབ་བྱུང་ཤག་ལབ་ནས་དེ་རིང་གང་ལྟར་བས་གནས་ཚུལ་མདང་དགོང་དེ་ཡང་དེ་གནས་ཚུལ་དེ་ཡང་ཙམ་མ་ཡིན་པ་ད་ད་མདང་དགོང་དུ་ཡང་ད་ཨི་ཟི་རལ་གྱི་མི་མང་དང་ཨ་ནི་པེ་ལེ་སི་ཐན་མི་མང་ཚོ་ཞེ་པོ་ཞིག་ད་དགའ་བོ་བྱས་སོང་ར། ཨ་ནི་ཞེ་པོ་ཞིག་དགའ་སྟོན་བྱས་དེ་རིང་གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་དེ་གི་མཉམ་དུ་ད་ད་ལན་དེ་ད་ཨི་ཟི་རལ་གྱི་སྐུ་ཚབ་དང་ཨ་ནི་ཧ་མ་སི་སྐུ་ཚབ་གཉིས་བར་ལ་ད་ཅིག་གྲོས་བསྡུར་བྱས། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གྲོས་བསྡུར་བྱུང་ཚར་རྗེས་ལ་གང་ལྟར་གྲོས་བསྡུར་ལེགས་གྲུབ་བྱུང་ཚར་རྗེས་ལ་གང་ལྟར་བས་ད་ཅིག་ཁོ་གཉིས་ཀྱི་དམག་མཚམས་བཞག་སྟངས་ཀྱི་ད་ཅིག་ཁ་ལོ་ད་ང་ཚོ་བས་འགྲོ་སྟངས་རེད་བ། འོ་དེ་གི་འགྲོ་སྟངས་དེ་སྒང་ལ་ད་སྤྱིར་བཏང་ད་མདང་དགོང་ཐོག་ལ་ཡ་བྱས་ན་བང་རིམ་གཉིས་དེར་སྐད་ཆ་ཅིག་བཤད་འདུག་ཡིན་ན་ད་ལྟ་ཚེ་ལ་ད་བང་རིམ་གསུམ་ལ་ཁོ་ཚོ་དབྱེ་བ་ཕྱེ་ཤག་རོ། ད་སྤྱིར་བཏང་དེ་གི་བང་རིམ་གསུམ་དེ་ད་མདང་དགོང་ད་ཁོ་ཚོ་གྲོས་བསྡུར་བྱས་ནས་བསྟན་རྒྱུ་དེར་གལ་ཆགས་ཀྱི་མི་དེ་ལས་ལྡོག་སྟེ་ད་དེ་གི་གང་ལྟར་བང་རིམ་གསུམ་གྱིས་ནི་དཀའ་ངལ་སེལ་སྟངས་དེ། ད་ན་ནིང་དེ་ད་སྤྱི་ཟླ་གསུམ་པ་བཞི་པ་སྐབས་སུ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་བསྟན་ཚར་རེད། ད་གང་ལྟར་དེ་གི་ཆ་དེ་གི་བང་ག་ལ་ད་བང་རིམ་གསུམ་གྱི་ད་ཐབས་ལམ་བསྟན་བྱས་དཀའ་ངལ་སེལ་དགོས་ཡོད་ལབ་དེ་ནས་ད་དེའི་སྐབས་སུ་གང་ལྟར་ད་ཕན་ཚུན་གྱི་ཁས་ལེན་བྱས་ནས་གལ་ཅིག་སེལ་ཐུབ་ཡོད་མ་རེད་བ། འོ་དེར་སོང་ཙང་ད་ད་ལྟ་ཚེ་ལ་ཨ་ནི་དེ་གི་གང་ལྟར་ད་བང་རིམ་གསུམ་གྱི་ཐབས་ལམ་དེ་ཁས་ལེན་ཡས་པའི་ཐོག་ནས་ད་ལྟའི་ཆར་ད་གང་ལྟར་དཀའ་ངལ་སེལ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ན་ཆ་ད་དེ་ཡང་རྡོག་རྡོག་བྱས་ན་བང་རིམ་གསུམ་ནང་ལ་ཨ་ནི་བང་རིམ་དང་པོ་ནང་ལ་ད་ཁོང་ཚོ་ག་རེ་བྱས་ད་དེ། ད་རྡོག་རྡོག་དཔེར་ན་ཁ་ཚ་དེ་བང་རིམ་དང་པོ་ནང་ལ་ད་དུས་ཚོད་ཀྱི་ཁྱད་པར་དེ་ བདུན་ཕྲག་དྲུག་ཡོད་ལོ། ད་བདུན་ཕྲག་དྲུག་གི་ནང་ལ་ད་དེ་གི་གང་ལྟར་ཕན་ཚུན་བར་ཁས་ལེན་བྱེད་རྒྱུ་དེ་ད་ཕར་ལག་ལེན་ལ་བསྟར་དགོས་ཡོད་རེད། ད་དཔེར་ན་ཁས་ལེན་ག་རེ་བྱས་སོང་ན་དང་པོ་དེ་ལ་ད་ལྟ་ཧ་མ་སི་ངོས་ནས་ཟིན་རྒྱུ་ཡོད་དེ་རེད། ད་ཅིག་ཨི་ཟི་རལ་གྱི་མི་མང་དང་ཨ་ནི་ཨ་རི་གི་མི་མང་ད་བསྡོམས་པའི་མི་33བང་རིམ་དང་པོ་སླེབས་ཡོད་རེད། ཨ་ནི་དེའི་ནང་ལ་ད་ཨ་རི་དང་ཨི་ཟི་རལ་གྱི་མི་ཙམ་མ་ཡིན་པ་མང་ཆེ་བ་དེ་སྤུ་གུ། སྐྱེ་དམན། ཨ་ནི་མི་ལོ་རྒན་པ་ཨ་ནི་དེ་ཙམ་མ་ཁ་ཤས་ད་ནད་པ་དེ་རེད་བ། འོ་དེ་གི་རིགས་དེ་ད་བང་རིམ་དང་པོ་ནང་ལ་སླེབས་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ཨི་ཟི་རལ་གྱིས་ག་རེ་བྱས་སོང་ན་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་ད་མི་མང་ང་ཡོད་ས་གི་ས་ཆ། མི་འབོར་དེ་ཤུགས་ཆེ་ཡོད་ས་གི་ས་ཆ་ནང་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་རེད་བ། འོ་དེ་ཚོ་ཚང་མ་ཚུར་ད་ཅིག་ཕྱིར་འཐེན་བྱས་རེད་བ། འོ་དེ་ད་ལྟ་བང་རིམ་དང་པོ་ལ། ཨ་ནི་ད་ལྟ་ཁ་ཚ་ཨི་ཟི་རལ་གྱི་དམག་མི་ཕྱིར་འཐེན་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱིས་ཟིན་རྒྱུ་དེ་རེད། ད་ཅིག་ཧ་མ་སི་གི་ཚོགས་མི་ཡང་མིན་ན་པེ་ལི་སི་ཐན་གྱི་དེ་རེད། ད་ཅིག་མི་མང་ཕལ་ཆེར་ད་སྟོང་ཕྲག་བརྒལ་བ་ཅིག་ཨ་ནི་བང་རིམ་དང་པོ་ན་སླེབས་ཡིན་ལ་བ། འོ་དེར་སོང་ད་གང་ལྟར་བང་རིམ་དང་པོ་གི་འགྲོ་སྟངས་དེ་དེ་འདྲ་བྱས་ཡོད་རེད། ཨ་ནི་དེ་མཉམ་དུ་བང་རིམ་གཉིས་པ་དེ་ད་ལྟ་ཧ་མ་སི་ངོས་ནས་ཨི་ཟི་རལ་དང་ཨ་རི་གིས་ཟིན་རྒྱུ་མི་33སླེབས་ཡོད་ན་ད་རུང་མི་60ཙམ་ད་རུང་ཕར་ལྷག་བསྡད་རེད་བ། ད་ལྟ་དེ་ད་ད་ལྟ་བར་དུ་ཨི་ཟི་རལ་ག་ཚ་ཧ་མ་སི་ཟིན་རྒྱུ་ཨི་ཟི་རལ་གྱི་མི་མང་ཕལ་ཆེར་ད་94འདྲ་བོ་ཅིག་དེ་རིང་ག་ད་ཕར་ཚད་གཞི་རེད་བ། འོ་ད་རུང་ག་ད་མི་60ཙམ་ག་ད་ཅིག་ལྷག་བསྡད་རེད་བ། འོ་ད་སོང་ཙང་ཨ་ནི་བང་རིམ་གཉིས་པ་ནང་ལ་ད་ཧ་མ་སི་ངོས་ནས་ད་ཟིན་རྒྱུ་གི་མི་མང་ག་ལ་གང་འཚམ་ཅིག་སླེབས་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་ཨ་ནི་ད་ལྟ་དེ་མི་མང་སླེབས་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ད་ལན་ད་ལྟ་ཨི་ཟི་རལ་དང་ཧ་མ་སི་བར་གྱི་དམག་འཐབ་དེ་འགོ་བཙུགས་ནས་བཟུང་རྗེས་ད་ལྟ་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་ཞིག་ད་ཅིག་གྷ་ཟ་གི་ས་ཆ་གཞན་མ་ནང་ལ་དེར་ད་ཅིག་སྐྱབས་བཅོལ་འགྲོ་གི་ཉེན་གཡོལ་ལ་ཅིག་གང་ལྟར་འགྲོ་དགོས་བྱུང་རེད་བ། འོ་དེ་གི་རིགས་ཚང་མ་ད་སོ་སོ་གི་ནང་ལོག་ཨ་ནི་སོ་སོ་གི་གང་ལྟར་ད་ཅིག་ས་གནས་ནང་ལ་ལོག་ཡ་དེ་ཨ་ནི་བང་རིམ་གཉིས་པ་ཡི་འགྲོ་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དེ་གི་མཉམ་དུ་བང་རིམ་གཉིས་པ་ནང་ད་གལ་ཆེ་ཤོས་དེ་ད་མཐའ་མ་དེ་ལ་ཁོ་གཉིས་རྦད་དེ་གྲོས་བསྡུར་ད་རྦད་དེ་གལ་ཆེ་ཤོས་དེ་རྦད་དེ་དམག་མཚམས་བཞག་ཡག་རོ། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་permanent ceasefire། ད་ལྟ་བང་རིམ་དང་པོ་ནང་ལ་རྦད་དེ་ད་ལྟ་དམག་མཚམས་དེར་གལ་བཞག་ཡ་མ་རེད། དཔེར་ན་ད་ཅིག་ཨི་ཟི་རལ་གྱི་དམག་མི་ཚང་མ་གྷ་ཟ་ནས་ཕྱིར་འཐེན་བྱས་ཡ་མ་རེད། དེ་ཙམ་མ་ཡིན་པ་ཧ་མ་སི་ངོས་ནས་ཨི་ཟི་རལ་གྱི་མི་མང་ཚང་མ་སླེབས་ཡ་མ་རེད་བ་རོ། འོ་དེར་སོང་ཙང་ཨ་ནི་བང་རིམ་གཉིས་པ་ནང་ལ་ད་རྦད་དེ་permanent cease permanent གི་ད་ཅིག་དཀའ་ངལ་སེལ་ཡང་མར་མུ་མཐུད་གང་ལྟར་ད་ག་ལ་ད་རྦད་དེ་དམག་དེ་རྦད་དེ་མཇུག་སྒྲིལ་ཆེད་དུ་ཨ་ནི་དེ་འདྲ་གི་གྲོས་བསྡུར་དེ་ད་ཅིག་བང་རིམ་གཉིས་པ་ནང་ཕྱིན་རོ། འོ་དེར་སོང་ད་གང་ལྟར་བང་རིམ་གཉིས་པ་གི་འགྲོ་སྟངས་དེ་དེ་འདྲ་ཆགས་ཡོད་རེད། ཨ་ནི་དེ་མཉམ་དུ་ད་བང་རིམ་གསུམ་པ་ན་ག་རེ་ཟེར་ན་ད་དེ་དང་པོ་དེ་ལ་ད་ལྟ་ག་ཟེར་དེ་ད་ལྟ་ཧ་མ་སི་ངོས་ནས་ཟིན་རྒྱུ་གི་ད་ཨི་ཟི་རལ་གྱི་མི་མང་ཚང་མ་ད་བང་རིམ་གསུམ་པ་ནང་སླེབས་ཡིན་ལ། ད་དཔེར་ན་མི་མང་སླེབས་ཙམ་མ་ཡིན་པ་ད་ལྟ་འདི་ད་ལྟ་ཧ་མ་སི་ཟིན་རྒྱུ་གི་ནང་ལོགས་ད་མི་ག་ལ་གང་འཚམ་ད་གྲོངས་ཡང་ཚར་ཚར་བ། འོ་ཁོང་ཚོ་ཡི་ད་ཕུང་པོ་སྤྲད་སོགས་ཚང་མ་ད་བང་རིམ་གསུམ་པ་ནང་གང་ལྟར་བྱས་ཅིག་ཆགས་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་མཉམ་དུ་ཁོང་ཚོ་ཡི་གལ་ཆེ་བོ་ཞིག་ག་རེ་ཟེར་ན་ད་དེ་ག་རེ་ཟེར་དེ་གྷ་ཟ་དེ་འགོ་ནས་ཡ་ད་གང་ལྟར་འཛུགས་སྐྲུན་ག་འདྲ་བྱེད་དགོས་རེད། འགོ་ནས་ཡ་གང་ལྟར་ད་ཅིག་ཁང་པ་དེ་འགོ་ནས་ག་འདྲ་རྒྱག་དགོས་རེད། འགོ་ནས་ག་འདྲ་བསྐྱར་གསོ་བྱེད་ལབ་མཁན་དེ་སྒང་ལ་ད་ཁོང་ཚོ་བང་རིམ་གསུམ་པ་ནང་གང་ལྟར་ད་ཅིག་གྲོས་བསྡུར་བྱས་འགྲོ་ཤག་ཨ་ནི་དེ་ཡིན་དུས་ག་ཟེར་ད་ལྟ་ག་ཟེར་ངས་བང་རིམ་གཉིས་པ་དང་གསུམ་པ་ནང་གཅིག་འཁྲུག་ཤག་ད་དེ་ག་རེ་ཟེར་ན་ད་ལྟ་ངས་ད་ཅིག་བང་རིམ་གཉིས་པ་ནང་ལ་ད་ལྟ་གྷ་ཟ་ནང་ལ་དེ་ལྟར་སྐྱབས་བཅོལ་དུ་ཚང་མ་ཅིག་ལོག་ཡ་སོ་སོའི་ས་ཆ་ལོག་ཡ་ལོག་ཡ། འོ་དེ་ད་ལྟ་བང་རིམ་གཉིས་པ་ནང་ད་དེ་ག་རེ་ཟེར་ན་བང་རིམ་ད་ལྟ་གསུམ་པ་ནས་བྱས། ཨ་ནི་ད་ལྟ་བང་རིམ་གཉིས་པ་ནང་ད་ག་རེ་ཟེར་ན། ད་ལྟ་གྷ་ཟ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་ཟི་རལ་གྱི་དམག་མི་ད་ལྟ་གྷ་ཟ་གི་དེར་ད་ཅིག་མི་འབོར་མང་པོ་ཡོད་ས་ཙམ་མ་ཡིན་པ་ད་གང་ལྟར་གྷ་ཟ་ས་ཆ་མང་པོ་ལ་ཨི་ཟི་རལ་དམག་མི་རེད་བ། འོ་དེ་ཚང་མ་ཚུར་ཕྱིར་འཐེན་བྱས། ཨིན་ཇི་སྐད་ལ་ཟེར་ན་fully withdraw ཚང་མ་ཕྱིར་འཐེན་བྱས་རེད་བ། འོ་ད་དེ་གང་ལྟར་བང་རིམ་གཉིས་པ་ནང་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ར་ས་ད་རྡོག་རྡོག་གང་ལྟར་དེ་གི་བང་རིམ་གསུམ་དེ་གི་ཁྲོད་ནས་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་ཟླ་བ་15གི་དམག་འཐབ་དེ་མཇུག་སྒྲིལ་ཡིན་ལབ་པ་རེད། རེད་བ། ད་ཡིན་ན་དེ་མཇུག་སྒྲིལ་གྱི་ཡིན་མིན་དང་དེ་དང་ཚོ་རྗེས་ལ་ལྟ་ཡ་རོ། ད་དེ་ཡང་རྡོག་རྡོག་སྤྱིར་བཏང་ག་ས་དེ་གྲོས་བསྡུར་དེ་ཐག་གཅོད་བྱས་སོང་ར། ཡང་མ་གྲོས་བསྡུར་ལེགས་གྲུབ་བྱུང་བས་ད་ཟླ་ངོ་དེ་ད་སྤྱི་ཟླ་དང་པོའི་ཚེས་15ལ་བྱུང་བ་རེད། དེ་ཡིན་ན་ད་དེ་ལེགས་གྲུབ་བྱུང་བ་ནང་ད་གི་ལག་ལེན་དེ་སྤྱི་ཟླ་དང་པོའི་ཚེས་19ཡང་མིན་ན་ཡོང་བཞིན་པའི་གཟའ་ཉི་མ་ནི་ཨ་ནི་དེ་ལག་ལེན་བསྟར་ཡ་ཡིན་ལབ་པ་རེད། རོ། འོ་ད་སོང་ད་ཡང་དེ་དེ་རིང་ད་ང་ཚོ་ཉི་མ་ཡང་རྗེས་ལ་ཉི་མ་གསུམ་བཞི་ནང་ལ་ཡང་གནས་ཚུལ་ག་རེ་ཡོང་སྲིད་རོ། ད་དཔེར་ན་གནས་ཚུལ་ག་རེ་ཡོང་སྲིད་ལ་རྡོག་རྡོག་ཤུགས་ལ་ད་དེ་རིང་དུ་བ་ཨི་ཟི་རལ་གྱི་ངོས་ནས་ད་དེ་གི་ཡང་དེ་ད་གྲོས་བསྡུར་ལེགས་གྲུབ་བྱུང་ཚུལ་ལ་འདོད་པ་མེད་པའི་རྣམ་འགྱུར་དེ་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་ཁ་ས་དེ་ད་དེ་གི་གྲོས་བསྡུར་བྱུང་རྒྱུ་དེ་ལ་ད་ཨི་ཟི་རལ་གྱི་དེ་རེད་ད་ཅིག་བཀའ་ལན་བཟོ་རོགས། ཨ་ནི་ཡང་མ་གང་ལྟར་ཨི་ཟི་རལ་གྱི་དེ་རེད་གཞུང་གི་ད་དཔོན་རིགས་ཚོ་དེ་ལ་གཞུང་གི་འགོ་ཁྲིད་ཚོ་ངོས་ནས་དེ་ལ་གང་ལྟར་ད་ཅིག་མཚན་རྟགས་བཟོ་ཞིག་གང་ལྟར་རྒྱག་གི་བཟོ་རོགས། ཡང་མ་དེ་གང་ལྟར་མཚན་རྟགས་རྒྱག་ཡ་ཆེད་དུ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ཨ་ནི་ཁོང་ཚོ་ཚུར་གང་ལྟར་ད་ཅིག་ཐེངས་མ་ཞིག་སྐོང་བ་བྱས་ད་ཅིག་ཚོགས་འདུ་ཞིག་གང་ལྟར་ཚོགས་འདུག་བཏང་འདུག་ཨིན་ཇི་མ་སོང་ན་Cabinet Minister། Cabinet Minister ཁོ་ལ་ཡི་སྐབས་སུ་ནེ་ཐན་ཡ་ཧུ་གི་གཞུང་ལ་གཞུང་ནང་ལ་ཡོད་རྒྱུ་བཀའ་བློན་ཚང་མ་ཚུར་གང་ལྟར་ཅིག་འཛོམས་བྱས་ན་ད་ཅིག་གྲོས་བསྡུར་ཟེར་བ། འོ་དེ་གི་གྲོས་བསྡུར་བྱས་ཏེ་ ཕྱིར་འགྱངས་བྱས་ཡིན་ལབ་ད། རོ་ད་སྤྱིར་བཏང་དེ་རིང་ད་ལྟ་གཟའ་པ་སངས་དེ་རིང་ད་ལྟ་གཟའ་ཕུར་ཚེས་16་ཉིན་ལ་ཁོ་ཚོ་གི་བྱས་ད་ངོ་ད་ལ་བཏང་ཚར་ན་དེ་རིང་འཆར་གཞི་རེད། དེ་ནས་ད་དེ་ཕར་ཕྱིར་འགྱངས་བྱས་ད་དེ་ཕྱིར་འགྱངས་བྱས་མདོག་མདོག་གང་ད་ཧ་མ་སི་ངོས་ནས་ད་མདང་དགོང་དུ་ཁས་ལེན་དེ་བྱས་པ་ནང་ད་ཡི་གང་ད་ཁོ་ཚོ་བས་ད་ཅིག་ཏག་ཏག་བྱས་མེད་ཟེར་བ་ཡང་མ་གང་ད་ཁོ་ཚོ་ཏག་ཏག་ཅིག་གང་ད་བས་ད་ཅིག་ཅིག་བྱེད་ཀྱི་མེད། དེ་རིང་ག་ད་གནས་སྟངས་ཤིག་འཕྲད་ནས་ཨ་ནི་ཨི་ཟི་རལ་གྱིས་གང་ད་ད་ཅིག་བཀའ་ལན་འཛོམས་ནས་གང་ད་ཐག་གཅོད་བྱས་ཏེ་ཕར་ཕྱིར་འགྱངས་བྱ་འོས་ལ་དེ་རིང་ཡང་བས་གང་ད་གནས་ཚུལ་དེ་ར་དེང་རོགས་འུ་ཚོ་ལྟ་སྐབས་སུ་ཡང་གཅིག་བྱས་ན་སང་ཉིན་གནངས་ཉིན་ད་གོ་ནས་ཡང་གང་ལྟར་ཡོང་ཡང་སྲིད་རེད་བསམ་རོགས། ད་བསྟན་པའི་ནང་ཚོ་ག་ཚོད་དེ་ད་མདང་དགོང་དུ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་དེ་ར་ད་ཅིག་གྲོས་བསྡུར་ལེགས་གྲུབ་བྱུང་ཚར་རྗེས་ནས་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ལྟ་གྷ་ཟ་ནང་ལ་ཨ་ནི་པེ་ལི་སི་ཐན་གྱི་མི་མང་80་ལས་བརྒལ་བ་དེ་ར་བསད་ཡོད་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨི་ཟི་རལ་གྱི་ས་ཆ་སྟོང་པ་ཁ་ཤས་ནང་ལ་མེ་ཤུགས་འཕུར་མདའ་དེ་ར་གཡུག་དགོས་པའི་གནས་ཚུལ་ཐོན་གྱི་འདུག་ར། འོ་དེའི་ཤུགས་ལ་ད་རུང་ཡང་གང་ལྟར་བས་ད་ཅིག་དཀའ་ངལ་དེ་ཡོང་བའི་ཉེན་ཁ་ཡོད་ཟེར་བ། ཨ་ནི་དཀའ་ངལ་དེ་འཕྲད་ཡས་གང་ལྟར་བས་ད་ཅིག་གནས་སྟངས་དེ་འདྲ་གང་ལྟར་ཡོང་གི་འདུག་ཡིན་ན་དེ་དཀའ་ངལ་འཕྲད་ཀྱི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བྱད་ད་སྤྱིར་བཏང་ཁ་སང་ཚོ་དེ་ད་ལྟ་ཨི་ཟི་རལ་གྱི་དེ་ར་ད་ཅིག་སྲིད་བློན་ཟུར་པ་གི་ཟུར་པ་དེ་ཙམ་མ་ཡིན་པ་གང་ལྟར་ཨི་ཟི་རལ་ནང་ལ་ཡོད་རྒྱུ་དེ་ར་ད་ཅིག་གནས་ཚུལ་དབྱེ་ཞིབ་པ་མང་པོ་གིས་དེ་འདྲ་བསམ་ཚུལ་སླེབས་འདུག་ད་གང་ལྟར་ཁོ་གཉིས་ཀྱིས་ད་ཅིག་གྲོས་བསྡུར་དེ་ཐག་གཅོད་བྱས་སོང་རེད་མ། གང་ལྟར་ཁོ་གཉིས་དེར་ཕར་ཚུར་ད་བཙན་པ་བརྗེ་ལེན་བྱས་ཚར་རྗེས་ལ་ཨི་ཟི་རལ་གྱིས་འགོ་ནས་དམག་རྒྱག་སྲིད་ལ་རོ། ད་དོ་གང་ལྟར་ཁོ་གཉིས་དམག་དེ་ད་རུང་ཡང་མཇུག་སྒྲིལ་ཁག་པོ་ལ་འདི་འདྲའི་གང་ལྟར་བས་བསམ་ཚུལ་ཤེས་ནས་འདི་འདྲའི་གང་ལྟར་ཅིག་ཡོང་གི་འདུག་བ། འོ་དེར་སོང་ད་གང་ལྟར་ངའི་གནས་ཚུལ་གྱི་གང་མཇུག་སྒྲིལ་གྱི་མི་འདུག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། ཨ་ནི་དེ་གི་མཉམ་དུ་ད་མདང་དགོང་ད་ལྟ་གྲོས་བསྡུར་དེ་ད་ཐག་གཅོད་བྱུང་ཡས་སོ་ར། ཨ་ནི་གྲོས་བསྡུར་དེ་ལེགས་གྲུབ་བྱུང་ཚར་རྗེས་ལ་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཨ་ནི་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གཉིས་ཆ་ངོས་ནས་གང་ལྟར་དེ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ལྟས་ར་བཏང་སོ་ར། ཨ་ནི་དེ་ལ་གང་ལྟར་དེ་དང་འབྲེལ་བའི་ཐོག་ནས་དེ་རིང་གང་ལྟར་བས་གཏམ་བཤད་ཟེར་བ་ཅིག་གང་ལྟར་ཅིག་བྱས་ཟེར་བ། འོ་དེ་གི་གཏམ་བཤད་བྱེད་སྐབས་སུ་ད་ལྟ་བྷའི་ཌེན་ལ་ཕར་ད་ཅིག་ད་ལྟ་གསར་འགོད་པ་ཅིག་ངོས་ནས་དྲི་བ་གལ་ཆེ་བ་ཅིག་ག་རེ་བཏང་ད་འདི་གང་ལྟར་ད་ལྟ་མདང་དགོང་ད་ལྟ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་དེ་རེད་ད་ཅིག་ཐག་གཅོད་བྱུང་ཡས་གང་ལྟར་བས་ད་ཅིག་ཐག་གཅོད་བྱུང་ཡས་རྒྱུ་རྐྱེན་འདྲ་བོ་དེ་ཡང་མ་གང་ལྟར་ད་ཅིག་ཁ་ལོ་ད་དེ་གི་ཏང་ཚོ་ཨིན་ཇི་སྐད་ནང་ཁི་རེ་ཌིཊ་ལབ་དགོས་ར། ཁི་རེ་ཌིཊ་ལབ་སྐབས་སུ་ད་དེའི་གང་ལྟར་བས་ད་ཅིག་འབྲས་བུ་འདྲ་བོ་དེ་ཡང་སྙིང་བྷའི་ཌེན་རང་ལ་རག་གི་རེད། ཨ་ནི་ཁྲོམ་ལ་ད་དོ་གང་ལྟར་ད་དེ་གི་ཐག་གཅོད་བྱེད་ཐུབ་ཡས་དེ་བྷའི་ཌེན་རང་གི་འགན་རེད་ཡང་མིན་ཁྲོམ་གི་འགན་རེད་ལབ་ནས་དེ་རིང་གང་ལྟར་བས་དྲི་བ་ཅིག་གང་ལྟར་ཅིག་དྲིས་ར། འོ་དེ་དྲི་བ་དྲིས་སྐབས་སུ་ཨ་ནི་བྷའི་ཌེན་གྱིས་ལན་ག་རེ་བརྒྱབ་ཟེར་ན། ད་རང་ཕྱོགས་ལ་རང་དེ་ཆོབ་ལངས་གི་ལབ་ར། ད་ཨིན་ཇི་སྐད་ནང་it's a joke ལབ་ར། ད་ཇོག་ལབ་སྐབས་སུ་དེ་དང་ད་རྡོག་རྡོག་བྱས་ན་ང་བྷའི་ཌེན་ད་བྷའི་ཌེན་སྲིད་གཞུང་གི་འགན་རྒྱུ་འདྲ་བོ་རེད་ཟེར་དེ་རིང་ག་ཅིག་ཞིག་རྡོག་རྡོག་གང་ལྟར་ད་དེ་གི་ཁ་ལོ་ད་ཅིག་འབྲས་བུ་དེ་ཁྲོམ་ལ་སྟེར་གི་མ་རེད། རྡོག་རྡོག་བྱས་ན་གང་ལྟར་ད་སྤྱིར་བཏང་ད་མདང་དགོང་ད་དེ་ཧ་མ་སི་དང་ཨི་ཟི་རལ་གྱི་དཀྱིལ་མ་ལ་བར་འདུམ་རྒྱག་མཁན་དེ་ལ་ད་བྷའི་ཌེན་སྲིད་གཞུང་སྐུ་ཚབ་ཙམ་མ་ཡིན་པ་ཁྲོམ་གྱི་སྐུ་ཚབ་ཙམ་ཤུགས་ཆེ་བོ་འཛུགས་དང་ཁོང་ཚོ་རྦད་དེ་མཉམ་རུབ་ཐོག་ནས་གང་ལྟར་བས་བྱས་ཅིང་ད་ཅིག་དཀའ་ངལ་ཟེར་བ་ཐུར་སོང་ཙང་ད་རྡོག་རྡོག་གང་ལྟར་ཁྲོམ་གྱི་འགན་རྒྱུ་འདྲ་ལབ་སྐབས་སུ་ཨ་ནི་བྷའི་ཌེན་གྱིས་དེ་རྩ་བ་ཉིད་ནས་ཁྲོམ་གྱི་འགན་རྒྱུ་མ་ལ་དེ་ལས་ལྡོག་སྟེ། ད་འདི་གི་དང་པོ་གྲོས་འཆར་གྱི་འཆར་གཞི་ཁོ་རང་ད་བྷའི་ཌེན་ཁོ་རང་བཏིང་རོགས་ནི་དེ་བཏིང་ཙམ་མ་ཡིན་པ་དེ་ལེགས་གྲུབ་ཡོང་ཡ་ལ་ཨ་ནི་ཁྲོམ་ཁོ་རང་གི་ད་ཅིག་སྐུ་ཚབ་ཚོ་ཞེ་པོ་ཞིག་དཀའ་ལས་བརྒྱབ་ཡོད་དེ་རེད། ད་གང་ལྟར་བས་སྐད་ཆ་བཤད་ས་ནི་དེ་རེད། རྣམ་འགྱུར་འདྲ་བོ་ཅིག་བསྟན་གྱི་ད་ཡིན་ན་དེ་འདྲའི་རྣམ་འགྱུར་བསྟན་གྱི་རེད། ད་གང་ལྟར་ད་ལྟའི་ཆ་ལ་གནས་ཚུལ་ཡོད་བཞིན་པ་ཆབ་སྲིད་དཔྱད་པ་བྱས་ན་ཆབ་སྲིད་དཔྱད་པ་བྱས་ན་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ང་ཚོ་གི་ལྟ་བ་ནས་ད་འདི་ཚང་མ་ད་ཁྲོམ་གྱི་འགན་ཡང་མ་རེད། དེ་ནི་ད་ག་ལ་གང་འཚམ་ཁྲོམ་གྱི་བྱེད་རྒྱུ་རེད་བ། ད་དེ་དཔེར་ན་ད་དང་པོ་དེ་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ། ཨི་ཟི་རལ་དང་ཧ་མ་སི་གཉིས་བར་གནས་ཚུལ་ཐག་གཅོད་བྱུང་ཡོད་པའི་གང་ལྟར་བས་གསལ་བསྒྲགས་དེ་བྷའི་ཌེན་གྱིས་མ་བྱས་སྔོན་ལ་ཁྲོམ་གྱིས་བྱས་ཡོད་གནས་ཚུལ་ཐོན་གྱི་འདུག་བ། ད་རྡོག་རྡོག་དེ་གི་ཤུགས་ལ་ཁྲོམ་གྱི་སྐུ་ཚབ་རྦད་དེ་ཁྲོམ་ལ་ད་སྙན་སེང་ཞུ་ས་ཡོད་ལ། རྡོག་རྡོག་གང་ལྟར་ད་ཅིག་ཁྲོམ་གྱི་སྐུ་ཚབ་སོང་ངས་སྔོན་ལ་མགོ་ཚོས་ཡོད་དེ་རིགས་གང་ལྟར་ད་སྐད་ཆ་དེ་ར་དེ་རིགས་ཀྱི་གླེང་སློང་དེ་ར་གང་ལྟར་ཡོང་གི་འདུག་བ། འོ་དེ་ལྟ་ཡི་སྐབས་སུ་གང་ལྟར་ག་ལ་གང་འཚམ་ད་ཅིག་ཁྲོམ་གྱི་འགན་རྒྱུ་འདྲ་བོ་ཅིག་རེད་ཅེ། ད་ཡིན་ན་གང་ལྟར་ག་རེ་མ་གང་ལྟར་ད་རྡོག་རྡོག་གང་ལྟར་ཅིག་སུ་གིས་བྱས་ན་མ་བྱས་ན་ད་ད་ལི་ད་དཀའ་ངལ་སེལ་ཐུབ་པས་ལ་གང་ལྟར་བས་ད་ཅིག་སེལ་ཐུབ་པས་ན་ལག་པ་དེ་གང་ལྟར་ཁྲོམ་དང་བྷའི་ཌེན་གཉིས་ཆ་གི་ཡོད་པ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ཨ་འདི་མི་དེ་ད་དང་པོ་དེ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་དེར་ཐག་གཅོད་བྱུང་བ་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་ད་ཨན་ཌྲུ་གུ་ཊོན་གྱིས་ནས་གང་ལྟར་བས་ད་ཅིག་གཏེར་ར་བཏང་ཟེར་བ། ཨ་ནི་གཏེར་ར་བཏང་ཙམ་མ་ཡིན་པ་ད་གང་ལྟར་དཀའ་ངལ་ཆེ་དེ་དང་ཨ་ནི་ད་རུང་གང་ལྟར་རྙོག་དྲ་ཚ་དེ་རྗེས་ལ་ཡོང་གི་རེད་ལ་འདི་རེད། གང་ལྟར་ཁོ་རང་བས་ད་ཅིག་ཉེན་བརྡ་སོར་བཏང་ཕྱིར་བ། འོ་དེ་ཤུགས་ལ་ད་འདི་གྲོས་བསྡུར་ནང་ལ་ཁས་ལེན་བྱས་པ་ནང་ལྟར་གྱི་ད་དེ་ལག་ལེན་ག་འདྲ་བསྟར་མ་བསྟར་ནི་ལག་ལེན་བསྟར་ཡས་ག་ཚོད་དཀའ་ངལ་ཞིག་འཕྲད་ཡིན་པའི་དེ་རེད། གང་ལྟར་ཁོ་རང་བས་ཡང་ཉེན་བརྡ་སོར་ཅིག་བཏང་ཞིག་འོ་ལགས་སོ། ད་དེ་རིང་ཕ་ཆེ་དང་ཁ་ཟེར་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་ཡང་ད་དེ་ཧ་མ་སི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕ་ཆེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡིན། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་སོ། ད་དེ་ད་རྒྱ་མི་གི་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་བོ་ཡང་མེད་ན་ད་བརྙན་ཐུང་དང་དེར་ད་ཅིག་པར་བླུགས་ས་དེར་ད་དྲ་རྒྱ་སྐད་གྲགས་ཆེ་བོ་ད་ཊིག་ཊོག་ལབ་མཁན་ཅིག་བ། ད་དཔེར་ན་ང་ཚོ་ད་རྒྱ་ནག་དང་བོད་ནང་འདི་ཞེ་པོ་སྐད་གྲགས་ཤིག་འདུག་བ། ད་དཔེར་ན་རྒྱ་མིའི་ཐོག་ལ་ན་ རྡོ་དབྱིངས་འགྲོ་ལབ་ཡི་འདུག་ཨ་ནི་ང་ཚོ་བོད་པ་ལབ་ན་ད་ཁྱུག་དབྱིངས་ལབ་འདི་རེད། གང་ལྟར་བས་ད་ཅིག་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་བོ་རོ་ཅིག་ཡོད་པ། འོ་དེ་གི་སྤྱི་ཚོགས་དྲ་རྒྱ་དེ་ད་ཨ་རིའི་ནང་ལ་བཀག་ཡ་ཡིན་པ་དེ་རེད། གང་ལྟར་བས་གནས་ཚུལ་ཨ་ནི་བཀག་ཡ་ཙམ་མ་བ་ད་འདི་བཀག་ཡ་དེ་ཞོ་མགྱོགས་པོ་བཀག་ཡ་ཡིན་པ་དེ་རེད་གནས་ཚུལ་ཐོན་གྱི་འདུག་བ། ད་རྡོག་རྡོག་བཤད་ན་ཡོང་བཞིན་པའི་ཚེས་19། ད་དེ་རིང་ནས་ཚེས་19་ནས་ཉི་མ་གསུམ་མ་གཏོགས་ཡོད་མ་རེད་བ། དེ་ནས་ཡོང་བཞིན་པའི་ཚེས་19་ཡང་མིན་ན་ཡོང་བཞིན་པའི་གཟའ་ཉི་མ་གི་ཉིན་དེ་ལ་ད་འདི་བཀག་ཡ་ཡིན་པའི་སྐད་ཆ་བཤད་ཡོད་རེད། རྡོག་རྡོག་བཀག་ཡ་ཡིན་པའི་སྐད་ཆ་རྡོག་རྡོག་གང་ལྟར་ད་ལྟ་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་ཊིག་ཊོག་གི་སྦྱིན་བདག་དང་དེ་གི་བདག་པོ་ཡང་མིན་དེ་ག་ལ་རྒྱབ་ལོགས་ལ་ལས་ཀ་བྱེད་མཁན་ཚོ་ངོས་ནས་ད་ཚེས་19་གི་ཉིན་དེ་ལ་ཨ་ནི་དེ་གི་དྲ་རྒྱ་རྦད་དེ་གང་ལྟར་ཨ་རི་ནང་ལ་བཏང་ཡ་མིན་པ་ཡང་མིན་གང་ལྟར་ཨ་རི་ནང་ལ་བཀག་ཡ་ཡིན་པ་དེ་རེད། ད་གང་ལྟར་བས་གནས་ཚུལ་གང་ལྟར་ཅིག་དེ་ནི་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་ད་ག་ཚོད་དེ་བཀག་ན་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་གི་མི་མང་ས་ཡ་170་ལ་ཞོ་ད་དེ་གི་ཤུགས་རྐྱེན་སྤྲད་ལབ་དེ་བཀག་ཡ་དེ་ག་རེ་ཟེར་ན། ད་ཕྱོགས་གཞན་དག་དེ་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ལབ་མཁན་དེ་ཆབ་སྲིད་དཀའ་ངལ་ཅིག་ལ་ཡོང་གི་དེ་ནས་ཕྱོགས་གཞན་མ་ཅིག་ནས་དེ་གི་གང་ལྟར་ཨ་རིའི་མི་མང་ལ་དཔལ་འབྱོར་ཐོག་ནས་ཞོ་ཕན་ཐོགས་ཡོད་རེད། དཔེར་ན་ད་སྤྱིར་བཏང་གི་མི་མང་སྒེར་བ་ས་ཡ་170་ཙམ་མ་ཡིན་པ་དེ་མཉམ་དུ་ཨ་རིའི་ནང་ལ་ཡོད་རྒྱུ་གི་ཚོང་པ་ཚོགས་པ་སོགས་གང་ལྟར་དེ་འདྲ་ཚོང་པ་ཕལ་ཆེར་ས་ཡ་བདུན་ཟིན་ངེས་ན་ཨ་ནི་དེ་གི་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་བྱས་ནས་ཚོང་རྒྱག་འདུག་ར། འོ་དེ་འདྲ་སོང་ཙང་ད་ཡོང་བཞིན་པའི་ཚེས་19་ཡང་མིན་ན་ཡོང་བཞིན་པའི་གཟའ་ཉི་མ་དེ་ལ་ནག་ཐོམ་མེ་དེ་བཀག་བཞག་ན་ཨ་ནི་དེ་གང་ལྟར་ད་ཅིག་ཨ་རིའི་མི་མང་ལ་ཞོ་ཤུགས་རྐྱེན་སྤྲད་ཡ་མེད་དེ་རེད། གང་ལྟར་བས་ད་གླེང་སློང་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ར། འོ་དེ་རེད། གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་བའི་ཌེན་ཡིན་ན་རེད་ཡང་མིན་གང་ལྟར་ད་ཅིག་ཊྲམ་ཁོ་གཉིས་ཆ་ག་ནས་ཡང་དེ་གི་ད་དེ་འདྲ་དྲ་རྒྱ་དེ་བཀག་ཡ་གི་ཅིག་ཉི་མ་གི་ཚེས་ཅིག་རེད་བ། འོ་དེ་ཕར་རྒྱང་རིང་དུ་བཏང་དེ་འདྲ་ཡང་བས་ཐབས་ཤེས་བྱེད་འདུག་ལ། ད་དེ་ཡང་རྡོག་རྡོག་གང་ལྟར་དེ་ཚེས་19་ཉིན་ལ་བཀག་གས་དེ་ད་དེ་དེ་འདྲ་ན་ནིང་དེ་འདྲ་2024་དེ་འདྲ་ད་ཅིག་སྤྱི་ཟླ་བཞི་པ་སྐབས་སུ་ད་ལྟ་ཨ་རི་གི་གྲོས་ཚོགས་ནང་ལ་ཨ་ནི་དེ་གི་དྲ་རྒྱ་དེ་བཀག་ཡ་ཡི་དེར་ཁྲིམས་བཟོས་རོགས། ད་དེ་བཀག་ཡ་ལས་ཤུགས་ལ་རྡོག་རྡོག་ག་ད་ཡང་མེད་ན་རྒྱ་མི་ངོས་ནས་ཨ་ནི་དེ་གི་དྲ་རྒྱ་དེ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཚོང་པ་ཅིག་ལ་བཙོང་གི་ཡོད་རེད། ཡང་མ་ག་ད་ད་ཨིན་ཇི་སྐད་སྨོས་ན་ནོན་ཆའི་ནིས་རྒྱ་མི་མེད་རྒྱུ་ཅིག་ལ་ད་བཙོང་གི་ཡོད་དེ་རེད། གང་ལྟར་བས་ཐབས་ལམ་ཅིག་ཨ་ནི་གལ་སྲིད་དེ་མ་བཙོང་ཡོད་ན་ཨ་ནི་དེའི་སྐབས་སུ་ད་དེ་རྦད་དེ་གང་ལྟར་ཨ་རི་གི་དེ་རེད། ད་ཅིག་ང་ཚོ་ག་ཟེར་དེ་ད་ལྟ་དྲ་རྒྱ་དེ་རེད། ད་ང་ཚོ་མ་ཕབ་ལེན་བྱེད་ས་ནི་དེ་མེད་པ་བཟོ་ཡ་ཡིན་པས་དེ་རེད། ཁྲིམས་ཅིག་འཁྱེར་ཨ་ནི་དེ་ཁྲིམས་འཁྱེར་ཙམ་མ་དེ་དེ་རེད། གང་ལྟར་གྲོས་འཆར་ཅིག་འཁོད་དེ་གྲོས་འཆར་འཁོད་ཙམ་མ་ཡིན་པ་མཐའ་མ་དེ་ལ་དེ་གི་གྲོས་འཆར་དེ་ལ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་རྒྱབ་སྐྱོར་ཚད་ཙམ་མ་ཡིན་པ་བའི་ཌེན་གྱི་མཚན་རྟགས་བརྒྱབ་བྱས་ད་དེ་ཁྲིམས་འདྲ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐབས་སུ་དེ་ཁྲིམས་ཆགས་ཡིན་ན་ད་གང་ལྟར་དེ་ད་ཡང་མིན་ན་ཨ་རི་གི་ཚོང་པ་ཞིག་ལ་བཙོང་གི་ག་ད་ཕེ་ད་ཅིག་བཙོང་ཡ་དེ་རེད། དུས་ཚོད་རེད་བ། འོ་དེ་གི་དུས་ཚོད་དེ་ཕལ་ཆེར་ཉི་མ་བརྒྱ་དང་ག་ཚོད་ན་ཅིག་གང་ལྟར་ཅིག་སྤྲད་རེད་བ། འོ་ད་སོང་ད་དེ་གི་དུས་ཚོད་དེ་ག་ད་ཉི་མ་གི་ཚད་གཞི་དེ་ད་མགྱོགས་པོ་ཞེ་པོ་ཞིག་གང་ལྟར་ཅིག་མཇུག་སྒྲིལ་རྫོགས་གི་རེད་བ། འོ་ད་སོང་ད་དེ་ད་ཨ་རི་གི་དེ་རེད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ད་དེ་བཀག་ཡ་སྐད་ཆ་བཤད་རེད་བ། འདི་བཀག་ཡ་སྐད་ཆ་ཙམ་མ་ཡིན་པ་ད་གཟའ་ཉི་མ་དང་ཚེས་19་ལ་ད་མགྱོགས་པོ་ཞེ་པོ་ཞིག་གང་ལྟར་ཆགས་རེད་བ། འོ་དེ་རིང་འདི་ལ་གཞིགས་བྱས་ཡང་ད་ལྟའི་ཆར་དེའི་སྒང་ལ་ཞེ་པོ་ཞིག་གླེང་སློང་ཨ་དེའི་སྒང་ལ་གང་ལྟར་བས་ད་ཅིག་བགྲོ་གླེང་བྱེད་མཁན་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི། ད་འདི་བགྲོ་གླེང་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་འདི་ག་ས་འདི་ད་ལྟ་རྒྱ་མི་གི་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་བོ་ཊིག་ཊོག་གི་སྦྱིན་བདག་དེ་མ་ག་ད་ཊིག་ཊོག་གི་རྒྱབ་ལོགས་ལ་ལས་ཀ་བྱེད་མཁན་དེར་ད་ཅིག་ད་མི་གལ་ཆེ་བོ་ག་ལ་གང་འཚམ་ངོས་ནས་ཨ་ནི་དེ་གི་སྤྱི་ཚོགས་དྲ་རྒྱ་གལ་ཆེ་བོ་ཊིག་ཊོག་དེ་ད་ལྟ་ཨ་རི་གི་ཚོང་པ་ཆེ་བོ་ཨི་ལོན་མཱ་སི་ལ་བཙོང་བའི་དེར་ཡང་ག་ད་བས་ད་ཅིག་གྲོས་བསྡུར་བྱས་སོ་རོ། ཡང་མ་འཆར་གཞི་བཏིང་གི་ཡོད་ཡང་དེ་རིང་ག་ད་བས་གནས་ཚུལ་ཐོན་གྱི་འདུག་བ། རོ། ཨ་ནི་གལ་སྲིད་ད་དེ་ཨི་ལོན་མཱ་སི་ལ་བཙོང་ཡོད་ན་ཨ་ནི་དེའི་སྐབས་སུ་ཡང་དེ་མུ་དེ་གང་ལྟར་ཅིག་དྲ་རྒྱ་དེ་ཨ་རི་ནང་གནས་ཐུབ་པའི་བཟོ་རོ། ཡང་གང་ལྟར་ཨ་རི་གི་ད་ཨ་རི་མི་མང་བེད་སྤྱོད་བྱེད་ཅིག་གང་ལྟར་ཅིག་ཁོ་ཡོང་གི་རེད་བ། འོ་ཐོ་ན་ད་གང་ལྟར་ད་དེ་ཆ་ལ་དེ་འདྲའི་གང་ལྟར་བས་ཡང་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་གྱི་འདུག་ད་ཡིན་ན་དེ་གི་གནས་ཚུལ་ཡང་ག་ལ་བ་ད་རྦད་དེ་ག་ཚོད་བདེན་པ་ཡིན་མིན་དེ་ད་དེ་ཆ་ལ་གསལ་བོ་ཞིག་གས་མི་འདུག་རོ། ད་ཡིན་ན་དེ་མི་འདུག་ལབ་དགོས་ཀྱང་དེ་གནས་ཚུལ་ཐོན་ས་དེ་ཡང་རྦད་དེ་དྲ་རྒྱ་ཐེབས་ཐེར་གས་མ་རེད། ད་དཔེར་ན་དྲ་རྒྱ་དང་གསར་ཁང་ཐེབས་ཐེར་གས་མ་རེད། ད་དཔེར་ན་ང་ཚོ་ག་ས་དེ་ཨ་རི་གི་ནང་ལ་ཡོད་རྒྱུ་བུ་ལུམ་བག་ལབ་མཁན་དེ་རེད། གང་ལྟར་ད་ཅིག་གསར་ཁང་རེད་བ། འོ་དེ་གི་གསར་ཁང་ནང་ལ་ཨ་ནི་དེ་འདྲའི་གང་ལྟར་བཙོང་བ་ཡིན་པའི་གང་ལྟར་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་ཤག་རེད་བ། འོ་དེ་ཚོ་ཡང་དེ་རྦད་དེ་ཡང་རྫུན་མ་དང་མ་རེད་ལབ་ཡ་ལྟར་ད་གས་མི་འདུག་ད་སྤྱིར་བཏང་དེ་འདྲ་ཊིག་ཊོག་དེ་ཨ་རིའི་གཞུང་གིས་ད་བཀག་ཡ་ཨ་ནི་བཀག་ཡ་ཙམ་མ་ཡིན་པ་ཨ་རིའི་གཞུང་ལ་བཙོང་ཡ་ཡི་དེ་རེད། ད་ཅིག་ཁ་ལོ་ད་ཅིག་བསམ་ཚུལ་དེ་སྔོན་མ་ཡང་སླེབས་དེ་ནས་སྔོན་མ་དེ་འདྲ་རྒྱ་མི་གཞུང་དང་ཚོ་གང་ལྟར་གས་བཙོང་ཡ་མ་རེད། ད་དེ་ག་ཚོད་བཙོང་བ་ན་རྒྱ་མི་ཅིག་སྐྱོ་བོ་ཆགས་མཁན་སོང་རྒྱ་བོད་ལ་གང་ལྟར་གྱོང་རག་མཁན་རེད། འོ་དེ་འདྲ་སོང་དེ་སྐབས་སུ་ད་ཅིག་བཙོང་ཡ་མ་རེད། ད་ཡིན་ན་ད་ལྟ་ཚེ་ལ་ཡང་བཙོང་ཡང་སྲིད་ཀྱི་རེད། ད་གང་ལྟར་ད་ལྟ་ག་ཚོད་ཅིག་བཀག་ཚར་བ་ན་དེ་རྒྱ་མི་ཁོ་རང་ལ་གྱོང་མ་ཡོད་དུ་གས་ཡ་མ་རེད། དཔེར་ན་ད་རྒྱ་གར་ནང་ལ་དེ་བཀག་ཚར། རྒྱ་གར་ནང་ལ་ཊིག་ཊོག་བཀག་ཚར་ཞིག་ལ་གས་བྱས་བྱུང་མ་སོང་ང་རེད་བ། འོ་དེ་ནང་ད་ཡི་གང་ལྟར་ཡང་ཁོ་གྱོང་རེད་བ། ཡོད་ས་ཡང་བཙོང་ཡང་སྲིད་ཀྱི་རེད། ད་ཡིན་ན་བཙོང་གི་མེད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱང་ད་དེ་ཡང་ད་ག་ཟེར་དེ་རྒྱ་མི་གི་ངོས་ནས་ད་ལྟ་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ལ་བཙོང་གི་ནི་ཨ་ནི་ཡང་ཨི་ལོན་མཱ་སི་འདྲ་བོ་ཆ་མཚོན་པ་ན་ཏིག་ད་རྒྱ་མི་མཉམ་དུ་ཉེ་བོ་ཡོད་རྒྱུ་ཡང་མེད་ན་རྒྱ་མི་ནང་ལ་ཨི་ལོན་མཱ་སི་གི་ཚོང་ཤུགས་ཆེ་རྒྱག་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་དེ་རེད། གང་ལྟར་ཡར་བ་འོ་དེ་རེད་ལ་གཞིགས་བྱས་ནི་ད་ལྟའི་ཆར་ཏིག་ད་བཙོང་བ་ལ་གང་ལྟར་ཏིག་ད་རྒྱ་མི་ལ་ཉེ་བོ་གྱི་ལ་བཙོང་བ་དེ་རེད། གང་ལྟར་ཐབས་ཤེས་བྱེད་ཀྱི་རེད་ལ་ཡང་དེ་རེད། གང་ལྟར་བས། ད་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་ཁ་ཚ་དེ་ད་རྒྱ་མི་གི་ངོས་ནས་ཨ་ནི་དེ་གི་སྤྱི་ཚོགས་དྲ་རྒྱ་དེ་ཨི་ལོན་མཱ་སི་ལ་བཙོང་བ་ན་ཨ་ནི་ཡང་དེ་གི་བཙོང་བའི་ཁྲོད་ནས་ ད་ཨ་རིའི་མི་མང་དང་སྤྱིར་བཏང་འདིར་ད་ཅིག་འཛམ་གླིང་མི་མང་ཡང་དེ་ཕན་ཞེ་པོ་ཐོགས་ཡ་ཁག་པོ་ལབ་པ་རེད། ད་དོ་བཤད་ན་ཨི་ལོན་མཱ་སི་ཀི་ངོས་ནས་སྤྱི་ཚོགས་དྲ་རྒྱ་དེ་ཚོ་ཨིན་ཇི་སྐད་དུ་མ་སོང་ན་མིས་ཡུ་སི་ཡང་མེད་ན་བེད་སྤྱོད་སྡུག་པ་ཅིག་ཞིག་འདུག་ལབ་ད། དཔེར་ན་དེ་སྔོན་མ་ད་ཨི་ལོན་མཱ་སི་ཀི་ངོས་ནས་ད་ཨ་རི་གི་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་ཤོས་ཊུའི་ཊར་ལབ་མཁན་དེ་ཁོས་ཉོས་རེད་བ། ཨ་ནི་ཉོ་ཡ་ཙམ་མ་ཐ་མ་དེ་ལ་ཁོ་རང་གི་མིང་བཟོ་བས་དེ་ཨེག་སི་ལབ་མཁན་མིང་བཏགས་རེད་བ། ཨ་ནི་དེ་བཏགས་ཡ་ཙམ་མ་པ་དེའི་སྐབས་སུ་ཁོ་རང་ཉོ་ཡི་སྐབས་སུ་ཁོ་གི་ཁས་ལེན་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། དེ་གི་སྤྱི་ཚོགས་དྲ་རྒྱ་དེ་ཆབ་སྲིད་ཀྱི་དགོས་མཁོ་ཡང་མིན་ན་ཁ་ལོ་ད་ཅིག་དབང་ཆ་དེར་འཐབ་རྩོད་ཀྱི་ཆེད་དུ་རྩ་བ་ཉིད་བེད་སྤྱོད་བྱེད་ཀྱི་མེད་ཟེར་དེ་ཁས་ལེན་བྱས་རེད། དེ་ན་བྱས་རེད། དེ་ན་ད་ད་ལོ་དེ་ད་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ནང་ལ་རྦད་དེ་དེ་བེད་སྤྱོད་བྱས་སོང་ང་། ད་གང་ལྟར་ཁྲོམ་ལ་ག་རེ་ད་ཆབ་སྲིད་ཀྱི་ཅིག་ཕར་ཚུར་ཁྱབ་བསྒྲགས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ལྟ་བ་དྲག་པོ་དང་དེ་ཚོ་སྒང་ལ་ཁོས་ཁྱབ་བསྒྲགས་ཤུགས་ཆེ་བོ་དང་དེ་འདྲའི་གང་ལྟར་བས་ད་ཅིག་སྡིངས་ཆ་འདྲ་བོ་ཅིག་གང་ལྟར་བཟོས་སོང་བ། འོ་དེ་ནང་ད་ཡི་ད་གང་ལྟར་ཨི་ལོན་མཱ་སི་ཀི་དེ་འདྲ་བོ་བྱས་ཉེན་ཁ་ཡར་ལ་ཡང་དེ་འདྲའི་གང་ལྟར་བས་ད་ཅིག་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་ང་ཚོ་ག་ཟེར་དེ་ད་ལྟ་རྒྱ་མི་གི་ད་སྤྱི་ཚོགས་ཀྱི་སྐད་གྲགས་ཆེ་ཊིག་ཊོག་ད་ཨ་རི་ནང་བཀག་དང་མ་བཀག་དེ་སྐོར་ལ་ད་དེང་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཞུ་ད་དེ་ད་མདང་དགོང་ད་སྤྱི་ཟླ་དང་པོའི་ད་ཚེས་15ཉིན་དུ་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཨ་ནི་ཡང་ག་ད་བས་ད་ཅིག་གཏམ་བཤད་གལ་ཆེ་བ་ད་དེ་གི་གཏམ་བཤད་དང་ཚོ་ཨིན་ཇི་སྐད་ནང་སོང་ན་ཕེ་ཝེལ་སི་པི་ཆི་ལ། ཕེ་ཝེལ་སི་པི་ཆི་ལ་སྐབས་སུ། ད་བྷའི་ཌེན་ཁོ་རང་གི་ད་སྲིད་འཛིན་གྱི་དུས་ཡུན་དེ་མཇུག་འགྲོ་བའི་མཇུག་སྒྲིལ་ཡ་ག་ད་དེ་འདྲ་ཉིན་མོ་བྱེད་རོགས། འོ་དེ་ག་ད་ཉིན་མོ་འགྲོ་ལ་ག་ད་ཞིག་བྱས་ནས་ཁོ་རང་གཏམ་བཤད་འདྲ་བོ་ཅིག་བྱེད་རོགས། འོ་དེ་གི་གཏམ་བཤད་ནང་ལ་ཨ་ནི་བྷའི་ཌེན་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ད་ད་ལྟ་གི་ཟེར་ལ་ད་ཨ་རི་གཞུང་ཡང་མ་གང་ད་ཨ་རི་གི་ཆབ་སྲིད་ཀྱི་དེར་ད་ཅིག་དབང་ཆ་ཨ་ནི་སྤྱིར་བཏང་དེར་གང་ད་བས་ད་ཅིག་དམངས་གཙོའི་གང་ལྟར་བས་ད་ཅིག་ཨིན་ཇི་སྐད་དུ་སིས་ཊམ་མ་ད་དམངས་གཙོ་གི་གང་ལྟར་ཅིག་འགྲོ་སྟངས་ཅིག་རེད་བ། འོ་དེ་གི་འགྲོ་སྟངས་དེ་ད་ད་ལྟའི་ཆར་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་མི་ཕྱུག་པོ་མི་གཉེར་མཁན་ཡང་མེད་ན་ཏིས་མི་སྟོབས་ཆེ་བོ་ད་ང་ཚོ་སྐད་ཆ་རྡོག་རྡོག་བཤད་ན་ཨོ་ལི་གྷར་ཀི་ལབ་རེད་བ། འོ་དེ་འདྲའི་མི་ཁ་ཤས་ངོས་ནས་ད་ཟིན་མེད་ཐབས་ཤེས་ཡང་མེད་ན་ཁོང་ཚོ་གང་ལྟར་བས་ད་ཅིག་དབང་སྒྱུར་བྱེད་ཀྱི་དུས་ཚོད་འདྲ་བོ་རེད་ཤག་ལ་འདི་འདྲའི་གང་ལྟར་བས་སྐད་ཆ་གལ་ཆེ་བོ་ཞིག་ད་བྷའི་ཌེན་ངོས་ནས་གང་ལྟར་ལབ་བྱེད་རེད་བ། འོ་དེ་ཆོ་ལ་རྡོག་རྡོག་གང་ལྟར་བྷའི་ཌེན་ཐད་ཀར་གྱི་ད་ད་ཡོང་བཞིན་པའི་ཨ་རི་གི་གཞུང་གསར་བ་ཡང་མ་སྲིད་འཛིན་གསར་བ་ཌོ་ནལ་ཁྲོམ་དང་འབྲེལ་བའི་གང་ལྟར་ད་མི་དེ་ཚོ་ལ་ཕར་ད་དགག་པ་རྒྱག་ཡོད་དེ་ད་གསལ་བོ་གསལ་རྐྱང་རེད་བ། དང་པོ་དེ་ལ་ཌོ་ནལ་ཁྲོམ་ཁོ་རང་ད་མི་རྦད་དེ་གཉེར་མཁན་ཞུ་ར་ནི་ཌོ་ནལ་ཁྲོམ་ཁོ་རང་གཉེར་མཁན་ཙམ་མ་ཡིན་པ། ད་ད་ལན་ད་ལྟ་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཌོ་ནལ་ཁྲོམ་ལ་རོགས་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ལ་ནི་ཨི་ལོན་མཱ་སི་ལ་ནི་དེ་ག་ཚོད་ཕྱུག་པོ་ང་ཚོ་གོ་ཚོད་རེད་བ། ད་ཝོལ་ན་རི་ཆེ་སི་ཟེར་བ་འཛམ་གླིང་ནང་ལ་ཕྱུག་ཤོས་དེ་ཁོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་མི་ཕྱུག་པོ་དེ་ད་ཨ་རིའི་ཆབ་སྲིད་ནང་འཛུལ་ཚར་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་རྒྱ་གར་གྱི་ཡོད་ག་ཚོད་བི་ཀྲོན་ག་རེ་ཟེར་དེ་ཅི་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་ཙམ་མ་ཡིན་པ་ཌོ་ནལ་ཁྲོམ་ཁོ་རང་ནང་ལ་ཡོད་རྒྱུ་གང་ལྟར་ད་བཀའ་བློན་དང་མཐོ་རིམ་མི་གལ་ཆེ་མང་པོ་ཞེ་པོ་ཞིག་ད་མི་གཉེར་མཁན་མི་སྟོབས་ག་ལ་ད་དབང་ཆ་ཤུགས་ཆེ་བོ་རྒྱུ་དེ་འདྲ་རྐྱང་འདྲ་བོ་ཞིག་གང་ལྟར་རེད་ཤག་རེད་བ། འོ་དེ་རིང་ནང་ལ་ཤིག་ཅག་ད་ལྟ་བྷའི་ཌེན་དེ་འདྲ་གང་ལྟར་བས་སྐད་ཆ་བཤད་ཟེར་བ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་སྐྱོན་བརྗོད་བཟོ་བ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ཨ་རི་གི་དམངས་གཙོ་འགྲོ་སྟངས་ད་ལྟའི་ཆ་ལ་ད་མི་གལ་ཆེ་བོ་དང་མི་དེ་གང་ལྟར་སྟོབས་ཆེ་བོ་དབང་ཆ་དང་གང་ལྟར་ད་ཅིག་པེ་ཤ་ཡོད་རྒྱུ་གི་གང་ལྟར་ད་ཅིག་བདག་པོ་རྒྱག་གི་འདུག་ལ་འདི་འདྲ་གང་ལྟར་བས་ད་ཅིག་སྐད་ཆ་ཟེར་བ་ཅིག་བཤད་ད་ཡིན་ན་འདི་སྐད་ཆ་བཤད་པ་ནང་ལྟར་གི་ད་དེ་ཡིན་ད་ཁྲོམ་ལ་གང་ལྟར་ཁྱད་པར་ག་ཚོད་ཙམ་ད་ང་ཚོ་བྱེད་ལ་ད་ཨ་ནི་དེ་ལས་གལ་ཆེ་དེ་ཡང་དེ་ལ་གཞིགས་པའི་ཁྲོམ་གི་ཕར་ད་ཅིག་ཁས་ལེན་སོར་ཀློག་གི་ཡོད་དམ་མེད་དེ་ད་ང་ཚོ་བྱེད་ལ་ད་ཡོད་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕ་ཆེ་སོང་ག་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་ད་ག་རེ་དེ་རིང་དེ་དང་གཙོ་བརྙན་ཐུང་གི་ནང་ལ་ད་འདི་སྐད་ཆ་བཤད་དེ་ད་ཅིག་གནད་དོན་གལ་ཆེ་བོ་བཞི་དེ་སྐོར་ལ་ད་དེ་རིང་ཕ་ཆེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སོགས་འདི་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་སོང་ཚང་མ་ཅིག་སྐོར་ཕྱིན་ནས། དེ་ཅི་ད་དེ་རིང་འདི་ལ་ང་འདི་ལ་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ད་ངའི་བརྙན་ཐུང་ཚང་མ་བརྙན་ཐུང་ཟེར་མཁན་ཚང་མ་ལ་ངས་ཕར་ད་ཅིག་རེ་སྐུལ་འདྲ་བོ་ཅིག་ག་རེ་བྱུང་ད་འདི་ག་ཟེར་དེ་ད་ངའི་བརྙན་ཐུང་དེ་ཕར་ཚུར་གང་མང་མང་ད་ཅིག་བརྒྱུད་སྐུར་བྱས། ཨ་ནི་བརྒྱུད་སྐུར་བྱས་ཙམ་མ་ཡིན་པ་ནི་དགའ་རྟགས་སྤྲད། ཨ་ནི་མཆན་དེ་ཁྲིད་སྟོན་རྒྱ་རྒྱ་ང་ལ་ཕན་ཅིག་གང་ལྟར་ཅིག་མཐོ་རིམ་ད་དེ་ཡང་ག་ཟེར་དེ་ད་བརྒྱུད་སྐུར་བྱས་དང་ད་དགའ་རྟགས་སྤྲད་དང་ད་ཁོ་བརྙན་ཐུང་གཅིག་ད་ལན་དེ་རིང་བརྙན་ཐུང་ཙམ་མ་ཡིན་པ་བརྙན་ཐུང་ཚང་མ་ལ་དེ་འདྲ་བོ་ཅིག་བྱེད་ཐུབ་ན་རྒྱ་རྒྱ་རྒྱ་ང་ལ་གང་ལྟར་ཕན་ཅིག་མཐོ་རུ་ད་དེ་ཕན་དང་ད་ཐད་ཀར་བཤད་ན་དཔལ་འབྱོར་གྱི་དོན་ང་ལ་དེ་ཕན་ཐོགས་ཡོད། ཁ་སང་ང་འདྲ་བོ་བྱས་ན་ད་ཁོ་ཉི་མ་རྟག་པར་དེ་རིང་བརྙན་ཐུང་བཟོས་བརྙན་ཐུང་བཟོས་ཙམ་མ་ཡིན་པ་དེའི་སྒང་ལ་ངས་དུས་ཚོད་ག་ཚོད་བཏང་ཡོད་མེད་དེ་ད་ཚང་མ་མགོ་ཚོས་ད་ཉིན་གང་ཚ་འགྲོ་བཏང་རོགས། འོ་དེར་སོང་ཙང་ད་ངས་དེ་འདྲ་ལས་ཀ་སྒང་ལ་དེ་རེད་ད་དཔལ་འབྱོར་གྱི་ཐོག་ནས་ཚོགས་པ་སྒེར་བ་གཞུང་སུ་གང་ཅིག་ང་ལ་རྒྱབ་སྐྱོར་བྱེད་མཁན་གང་ཅིག་ཡོད་མ་རེད། ད་དེ་གསལ་བོ་གསལ་རྐྱང་རེད་བ། དེ་འདྲ་སོང་ཙང་ཁོ་ང་ན་ད་མི་ཚེ་སྐྱ་བོ་རེད། འཚོ་བ་སྐྱ་བོ་རེད། ད་ཐ་མ་ཆུང་ས་ནས་ཁང་གླ་ཟ་རིན་ཚང་མ་ཅིག་སྤྲད་ཡོད་རེད་བ། འོ་དེར་སོང་ཙང་ནི་ཡང་ད་ངས་བརྙན་ཐུང་ལ་ཞེ་དྲག་ལྟ་མཁན་མ་རག་ད་ཅིག་ཞེ་བོ་ཅིག་མེད་པ་ན་ནི་ཁོ་ཡུ་ཊུབ་གིས་ང་ལ་ཞེ་བོ་ཅིག་གལ་ཅིག་སྤྲད་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ ད་ཅིག་ཁོ་ལས་ཀ་དེ་མུ་མཐུད་བྱེད་ཐུབ་ཡ་མུ་མཐུད་གང་ལྟར་མི་ལ་ཅིག་ཕན་ཐོགས་ཡ་ཆེད་དུ་ཨ་ནི་ཚང་མ་ངོས་ནས་ད་རྦད་དེ་ང་ལ་ཞལ་འདེབས་དེ་ར་རྒྱབ་ཞུ་གལ་ལག་གི་ཡ་མ་རེད། དེ་ནས་ད་གང་ལྟར་ཅིག་ངའི་རེ་བ་ཞུ་ད་ཅིག་བྱེད་ཐུབ་ཡ་དེ་ཡང་འདིས་ཁོ་གནད་འགག་འདྲ་བོ་ཅིག་གང་ལྟར་བྱ་ར་བ་འོ་ད་སོང་ཚང་མ་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་རེ་རེ་བ་ཅིག་ཞུ་དོན་རོགས་སུ་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་སང་ཉིན་ནང་སུ་རོ་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་དེ་ར་ཡང་ངས་བརྙན་ཐུང་བཟོས་ཚང་མ་ཅིག་གཟིགས་རོགས་བྱེད་ལ་རོ། ལགས་སོ་ཐུགས་རྗེ་གནང་།